ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2645བོད་ཟླ་10པའི་ཚེས་16དང་། སྤྱི་ལོ་2018ལོའི་སྤྱི་ཟླ་11པའི་ཚེས་24རེས་གཟའ་སྤེན་པ་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ། རྣམ་པ་ཚོ་སྐུ་ཁམས་བཟང་། ང་ལྕགས་མོ་མཚོ་ཡིན། རེས་གཟའ་ཕུར་བུའི་ཉིན་ནི་ཨ་མེ་རི་ཀའི་ནང་བཀའ་དྲིན་རྗེས་དྲན་གྱི་ཉིན་མོ་ཡིན་པས། རེས་གཟའ་ཕུར་བུ་དང་པ་སངས་ཉིན་གཉིས་རིང་ཨ་རིའི་གཞུང་གི་ལས་ཁུངས་ཚང་མས་གུང་སེང་གི་སྐབས་དང་བསྟུན་ནས། སྤྱི་ལོ་2014ལོའི་སྤྱི་ཟླ་7པའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་བཅར་འདྲི་ཞུས་པ་དེ་བསྐྱར་དུ་གཟིགས་རོགས་ཞུ། ལ་དྭགས་རྒྱལ་ས་གླེ་ཞི་བའི་ཚལ་ཕོ་བྲང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་དགོངས་སྐོར་ཞུ་ཡ་དབུ་འཛུགས་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་མཛད་བྲེལ་ཧ་ལས་པའི་ཆེན་པོ་ཡོད་རེད། ཡིན་ནའི་མཛད་བཟང་ཆེ་བཏོན་གནང་བྱས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་རེས་མཛད་ཆེན་གཉིས་གྲུབ་པའི་སོར་གཅིག་འདི་ད་དཔལ་དུས་འཁོར་ལོའི་དབང་ཆེན་ཐེངས་33པ་ལེགས་པར་བསྩལ་གནང་གྲུབ་པ་དང་། གཉིས་པ་འདི་སྐྱབས་མགོན་རིན་པོ་ཆེ་ད་ཕུགས་དགོངས་ཆེན་པོའི་ནང་གི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ད་ཕྱག་དེབ་པོད་དང་པོ་དང་གཉིས་པ་གྲུབ་ཟིན་གནང་བྱས་འདུག་ཟེར། ད་ཐོག་མར་དེ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་33པ་བསྩལ་གནང་ཡ་དེ་ད་རྒྱལ་དབང་གོང་མ་ཚོས་ད་ཕྱོགས་ཡོངས་ཀྱི་རྣམ་ཐར་ཚུར་བསྡུས་གནང་བ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ནང་བཞིན་གྱི་དུས་འཁོར་དཔལ་དུས་འཁོར་ལོའི་བསྟན་པ་དར་བའི་དུས་ཟེར་ན་ཡོད་མ་རེད། ཡིན་དུས་ཙམ་དཔེར་ན་ད་ལྟ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཞབས་བརྟན་ནང་ལ་ཡང་། ཕྱི་ནང་གཞན་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་འདོམས་མཁས་རིགས་ལྡན་པདྨ་དཀར། བོད་རིགས་ལྗོངས་སུ་རྒྱལ་བའི་ཆེད་གསུངས། དང་པོའི་སངས་རྒྱས་ངོ་བོར་ཞབས་བརྟན་གསོལ་ཞེས། ད་འདི་50ནང་ལ་ཡང་ཞབས་བརྟན་འདི་མཛད་གནང་བ་ཞིག་རེད་ཤག་མ་འོངས་སྔོན་གཟིགས་ཀྱི་སོར་ཞིག་སྐྱབས་མགོན་རིན་པོ་ཆེས་དུས་ཀྱི་འཁོར་ལོའི་བསྟན་པ་དར་སྤེལ་ཞུ་རྒྱུ་མཛད་གནང་ཡ་ཅིག་སྐྱབས་མགོན་མཆོག་སྐུ་སྒེར་ངོས་ནས་འདིའི་ཐོག་ལ་ཡང་དགོངས་ཚུལ་ག་འདྲ་མཆིས་ན། ད་ང་དམིགས་བསལ་གྱི་དེ་ལབ་ཡག་གི་མི་འདུག་ད་མདོ་རྒྱུད་གཞན་དང་བཤད་སྲོལ་མི་མཚུངས་པའི་གསུངས་པ་ནང་བཞིན་བྱས་ནས་དུས་ཀྱི་འཁོར་ལོའི་ཡང་ཅིག་རྒྱུད་དེ་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་དང་ཅིག་དུས་འཁོར་གྱི་ཅིག་གཙོ་བོ་ནི་རྫོགས་རིམ་སྦྱོར་བ་ཡན་ལག་དྲུག་ཟེར་དེ། ཁོ་རང་ཐུན་མོང་མིན་པའི་ཡང་ཁྱད་ཆོས་ཡོད་བསྡད་པ་ཅིག་དང་། ཡང་དེ་འདྲ་ཞིག་ཡོད་རེད། ད་དམིགས་བསལ་གྱི་ཡང་ཅིག་དུས་འཁོར་ཐོག་ལ་ཡང་ཅིག་སྦྱོར་དྲུག་སྐོར་ལ་ཉམས་ལེན་བྱེད་མཁན་ད། བོད་ལ་ཡིན་ན་ཕལ་ཆེར་ད་མགོ་ལོག་འཛམ་ཐང་དེ་བ་གི་ཇོ་ནང་གི་ཆོས་བརྒྱུད་ཀྱི་ད་དུས་ད་ལྟ་བར་དུ་ཅིག་ཐོས་བསམ་སྒོམ་པ་ཅིག་རྒྱུན་མ་ཆད་པ་ཞིག་ཡོད་བསྡད་པ་ཅིག་རེད་མ་གཏོགས་གཞན་ཕལ་ཆེར་དེ་དཀོན་པོ་རུ་ཅིག་ཆགས་ཏེ་ཤག་ད་གཙོ་བོ་ནི་དུས་འཁོར་དབང་ཆེན་བྱེད་རོགས་གྱིས་ཟེར་ནས་ལབ་མཁན་བྱུང་ཙང་བྱེད་དགོས་རེད་མ་གཏོགས་ང་དུས་འཁོར་དབང་ཆེན་བྱེད་དགོས་ཡོད་ཟེར་ནས་ང་རས་དེ་དང་འདོད་བྱས་བྱས་དེ་ནི་སུ་ཞིག་ལ་བཤད་ཀྱི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་མི་འདུལ་བའི་ནང་ལ་ཡིན་ནའི་མ་གསོལ་བར་མི་བྱའོ་གསུངས་པ་རེད། ཚུར་བཤད་རོགས་གྱིས་ལབ་ན་མ་གཏོགས་ངས་ཕར་བཤད་རྒྱུ་ཡོད་ཟེར་ནས་ལབ་ཤེས་ཁོ་རེ་ཡོད་མ་རེད། ད་ང་ཡང་ད་ཚོར་བ་རུ་གཅིག་བསྡད་འདུག་ད་ཕྱིས་སུ་མ་དུས་འཁོར་དབང་མང་པོ་རུ་འདུག་བྱས་ཡོང་དུས་ངས་དང་པོ་དུས་འཁོར་དབང་ཆེན་མཁན་ཆེན་རྡོ་རྗེ་འཆང་གླིང་རིན་པོ་ཆེ་སྐུ་མདུན་ནས་རྩེ་ཕོ་བྲང་ཚོམས་ཆེན་ཤར་ལ་ཡ་ངས་དེ་ཞུས་པ་རེད། དེ་དུས་བཀའ་དབང་ཨ་ནི་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་གྲུབ་པའི་ཨ་ནི་མཚམས་དེ་བླ་མས་ཨ་ནི་རྡོ་རྗེ་སློབ་མ་དཀྱིལ་འཁོར་གཙོ་བོ་ལ་ཡ་ཕུལ་གནང་བྱས། ཨ་ནི་རྒྱུད་རྣམས་འཛིན་པར་འགྱུར་བ་ཡི། རྡོ་རྗེ་སློབ་མ་ག་ས་སློབ་མ་འདི་ནི་འབུལ་བ་ལགས་ཟེར་ནས་གསུང་ཡ་ཆོག་རེད། དེ་གསུངས་པའི་ཁ་ཐུག་དེ་ཡོངས་འཛིན་གྱིས་ཐུགས་གྱོང་པོ་ཞེ་པོ་ཅིག་གནང་སོང་། ད་དེ་ང་དྲན་འདུག་འདི། ད་དེ་དུས་མཁན་ཆེན་རྡོ་རྗེ་འཆང་གིས་པའི་ཐུགས་སྨོན་པའི་བདེན་སྟོབས་པའི་ཤུགས་ཆེན་པོ་ཞེ་པོ་ཅིག་ཕལ་ཆེར་ད་གནང་ཡོད་རེད་ཟེར་ང་དེ་དྲན་གྱི་འདུག་དེ་འདྲའི་གི་ཐོག་ནས་བྱས་ནས་ད་དུས་ཀྱི་འཁོར་ལོའི་དབང་ད་བར་དུ་ད་ཚང་མང་པོ་ཞེ་པོ་ཅིག་བསྐུར་རེད། ཨ་ནི་དབང་བསྐུར་རིམ་བཞིན་དུ་མི་ཚོགས་ཆེན་པོ་ཞེ་པོ་ཅིག་འདུས་བསྡད་མཁན་ཅིག་ད་མི་ཚོགས་ཆེན་པོ་འདུས་དུས་ཙང་ནས་ངས་ཡང་ནམ་རྒྱུན་དེ་འདིར་བྱེད་པར་ད་ག་སོག་རེད། ད་གཡོ་སྒྱུ་ཡོད་མ་རེད། ག་སོག་རེད་ཅེས་པ་ངས་འདི་ཡང་ཅིག་ག་སོག་རེད། ད་ཚིག་དེ་ངས་ལབ་ཤེས་མ་སོང་། ཅང་གོ་ག་ད་ངས་དེ་ཅིག་མགོ་བདེ་པོ་རུ་ཅིག་བྱེད་དགོས་རེད། ག་ཅིག་གོ་ཟེར་ལབ་ཡིན་ན་དུས་འཁོར་དབང་ཆེན་ཡོད་རེད་ཟེར་ལབ་དུས་ཙང་ནས་མི་མང་པོ་ཞེ་པོ་ཅིག་འདུས་ཡོང་གི་འདུག་ག་ད་ནང་ཆོས་ངོ་སྤྲོད་བྱེད་ཡ་ད་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་སྟོང་ཉིད་ལྟ་བ་དེ་འདྲའི་སྐོར་ལ་བཤད་ཡ་ཡོད་ཟེར་ལབ་ན་དེ་ག་ཚོད་རང་མི་ཡོང་ཡོང་མ་རེད། བྱས་ཙང་ཀ་ངས་འདི་ཅིག་དམིགས་ཡུལ་གཙོ་བོ་ཟིན་ཡ་དེ་དུས་ཀྱི་འཁོར་ལོའི་ནི་དབང་མོ་ཆེ་ཡོད་ཟེར་ཙང་ནས་མི་མང་པོ་ཅིག་ཁོ་འདུས་ཡོང་བ་ཡིན་དུས་ཙང་ནས་དེའི་སྐབས་དེ་ད་དུས་ཀྱི་འཁོར་ལོའི་ཨ་ནི་བསྐྱེད་རྫོགས་ཀྱི་ལམ་གྱི་རིམ་པ་ཉམས་ལེན་བྱེད་ཡག་གི་རྨང་གཞི་རུ་ཁོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ད་བར་སྐབས་ནས་ངས་འདི་ནང་ཆོས་མ་བཤད་གོང་ལ་ནང་ཆོས་ངོ་སྤྲོད་བྱེད་ཡག་ཅིག་བྱེད་བསྡད་ཀྱི་ཡོད། ང་ཚོ་མང་པོ་ཅིག་ད་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་མི་ནང་ཆོས་དད་པ་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ནས་ཟེར་གྱི་ཡོད་རེད་དེ། ཡིན་ནའི་ཅིག་ནང་ཆོས་ཀྱི་ངོ་ཐོག་རུ་ཅིག་ཁྱད་ཆོས་རུ་ག་འདྲ་ག་འདྲ་ཡོད་པ། ཐུན་མོང་མ་ཡིན་པ་རུ་ག་འདྲ་སེ་ཡོད་པ། ཅིག་བློ་ལ་འགྱུར་བ་གཏོང་སྟངས་ག་འདྲ་སེ་གཏང་དགོས་ཀྱི་ཡོད་མེད་དེ་འདྲ་ལ་དོ་སྣང་སེ་བྱེད་དགོས་མ་རེད་ད། དེ་སྔ་བོད་ལ་ཡིན་ནའི་ད་མི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་གི་ས་དར་རྡོ་དར་ཡོད་རེད་དེ། ཡིན་ནའི་ཅིག་མང་ཚོགས་ཀྱི་ཆ་ནས་ཅིག་སློབ་སྦྱོང་བྱས་ནས་ཅིག་མང་ཚོགས་ངོས་ནས་ཡིན་ནའི་སློབ་སྦྱོང་ལ་ཡ་ཆོས་སུ་ལབ་དུས་ཅིག་དད་པ་བྱས་ནས་བྱེད་བསྡད་ཡག་རེད་མ་གཏོགས་སློབ་སྦྱོང་བྱེད་ཡག་གི་འདུ་ཤེས་ཧ་ལམ་མེད་བསྡད་པའི་བཟོ་འདྲ་ཅིག་སློབ་སྦྱོང་བྱེད་མཁན་ཟེར་ཡག་དེ་སྤྱིར་དགེ་འདུན་དེའི་ནང་ཚན་ནས་ཨ་ནི་བཤད་གྲྭ་ཁག་གི་ད་དགེ་འདུན་པ་ཚོས་སློབ་སྦྱོང་བྱེད་པ་མ་གཏོགས་གཞན་དགོས་ཀྱི་མེད་པའི་བཟོ་འདྲ་ཅིག་ང་དེ་འདྲ་གི་ད་ཅིག་བག་ཆགས་རྙིང་པ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བོད་རང་ཉིད་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་དཔེ་ད་སངས་རྒྱས་ཀྱི་བསྟན་པ་དཔེ་བསམ་གྱིས་མི་ཁྱབ་པ་དཔེ་ས་དར་རྡོ་དར་ཡོད་བསྡད་པ་ཅིག་རེད་དེ། ཡིན་ནའི་མང་ཚོགས་ཐོག་ནས་ཤེས་ཚད་སྐྱོ་པོ་ཞེ་པོ་ཅིག་རེད་ཤག་ས་ད་དེ་འདྲ་ཡིན་དུས་འདི་ང་ཚོ་འདི་ནས་ཚུར་ད་ག་ཚོད་ཐུབ་ཐུབ་ཀྱི་ད་ནང་ཆོས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད་འདུག་ཟེར་ནས་དུས་འཁོར་དབང་ཆེན་གྱི་སྐབས་དེ་ཟིན་བྱས་ཨེ་ནི་མང་ཚོགས་ལ་ཡ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་དང་ཨེ་ནི་ད་ཐེག་པ་ཆེན་པོའི་ལམ་གྱི་རྩ་བ་རུ་ད་ཐེག་པ་ཆེན་པོ་ཟེར་ནས་མི་འདུག་པས། ཐེག་པ་ཆེ་ཆུང་ཚང་མ་ལ་སྟོང་ཉིད་ཀྱི་ལྟ་བ་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནི་ཐེག་པ་ཆེན་པོ་ལ་བྱང་ཆུབ་སེམས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་ད་དེ་གཉིས་པོ་དེ་ང་རའི་ཉམས་ལེན་གཙོ་བོ་དེ་བྱེད་ཀྱི་ཡོད་ལ། འོ་ད་མི་ལ་ད་དེ་ཐོག་ནས་ཨེ་ནི་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་བྱས་འོ་འདུག་བྱེད་བསྡད་ཀྱི་ཡོད། ད་ལྟ་གོང་ལ་བཀའ་གནང་ནང་བཞིན་དུས་ཀྱི་འཁོར་ལོའི་བཤད་པ་འདི་མདོ་རྒྱུད་གཞན་དང་བཤད་ཚུལ་མི་མཚུངས་པའི་ཐོག་ནས་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟའི་འཛམ་བུ་གླིང་འདིའི་ཡང་ཅིག་ཕྱི་ཁོར་ཡུག་དང་བཅུད་སེམས་ཅན་དེ་འདྲའི་གནས་སྟངས་འབྲེལ་བའི་ཐོག་ནས་དུས་འཁོར་ལོ་དང་དམིགས་བསལ་འབྲེལ་བ་ཅིག་ཡོད་ན་ག་འདྲ་ཡིན་ན། ད་དེ་ཕལ་ཆེར་ད་བཅོམ་ལྡན་འདས་རང་ཉིད་ཀྱིས་དུས་ཀྱི་འཁོར་ལོ་གསུངས་པའི་ཁ་ཐུག་ལ་ཡ་ཅིག་རྒྱུད་སྡེ་གཞན་ཚོ་རྣལ་འབྱོར་པ་ད་མི་ལས་དང་སྨོན་ལམ་གྱི་མཐུ་གྲུབ་དེ་ངས་གང་ཟག་རེ་རེ་རེ་ལ་ཡང་གནང་བྱས་པའི་བཟོ་ཞིག་མང་ཆེ་སྟེ། ད་གསང་བ་འདུས་པ་རྒྱལ་པོ་ཨིནྡྲ་བྷུ་ཏི་ཟེར་གསུང་གི་ཡོད་རེད། ད་རྒྱལ་པོ་ད་རེད། ཨིནྡྲ་བྷུ་ཏི་མ་གཏོགས་ཡང་དེ་ཅིག་འཁོར་བའི་མང་པོ་བྱས་བྱས་གནང་བའི་ལོ་རྒྱུས་ཕལ་ཆེར་ཡོད་མ་རེད། ད་དུས་ཀྱི་འཁོར་ལོ་འདི་ཆོས་རྒྱལ་ཟླ་བ་བཟང་པོ་ཨེ་ནི་རྒྱལ་ཕྲན་96གི་ཨེ་ནི་ད་གང་ལྟར་ཅིག་དབུ་ཁྲིད་སུ་བྱས་ནས་ཅིག་འདུས་པ་རྒྱ་ཆེན་པོ་བྱས་གནང་བའི་བཟོ་ཞིག་འདུག་ཨེ་ནི་བོད་ལ་ཡིན་ནའི་སྤྱིར་ཨེ་ནི་གསང་སྔགས་བླ་མེད་ཀྱི་ཆོས་གདུལ་བྱ་ཨེ་ནི་གྲངས་ཀ་25ཡན་ནས་མ་བརྒལ་བྱས་གནང་ཡག་ཅིག་དེ་འདྲ་ཞིག་ཡོད་རེད། ཨེ་ནི་དུས་འཁོར་ང་ཚོ་བོད་ལ་ཡིན་ནའི་ད་ཅིག་སྔོན་གྱི་སྐྱེས་བུ་དམ་པ་མཚན་ལྡན་དེ་ཚོ་གྲས་ཀྱིས་ཅིག་ཡང་མང་ཚོགས་ལ་མར་གནང་ཡག་གི་ཕྱག་ལེན་ཞིག་ཡོད་བསྡད་པ་རེད་ཤག་ད་འདི་གི་ཡུལ་ཁམས་དང་ཡུལ་ཁམས་སྤྱི་དང་འབྲེལ་བསྡད་པ་དེ་འདྲའི་ཡང་ཁྱད་པར་ཅིག་ཡོད་ཡིན་ན་མེད་ན་བསམ། ད་ཡིན་ནའི་ང་དེ་ཁུངས་གསལ་པོ་བཤད་ཡ་མེད། དེ་ཡོང་སྟངས་འདུག་བལྟས་པ་ཡིན་ན་དེ་འདྲ་རང་མེད་འགྲོ་བསམ་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་ད་དངོས་གནས་རང་ཅིག་རྦད་དེ་ད་ཕྱོགས་ག་ས་ག་ལ་ཡ་ཅིག་འཚེ་བ་དང་གཡོ་སྒྱུ་ཨ་ནི་ཐུབ་ཚོད། གང་ལྟར་ཅིག་དེ་འདྲའི་ཅིག་ད་ག་སོ་རེད། མི་ཚེའི་འགྲོ་སྟངས་རུ་དར་སོ་ཞིག་ཆགས་བྱས། ད་དེ་འདྲ་ཅིག་ཁ་ཐུག་དེ་ཕྲན་བུའི་ཕན་ཐོགས་འདྲ་ད་ཡོད་འགྲོ་བསམ། ད་ག་ད་གནོད་ཡག་ནི་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་འདྲ་ཞིག་ཡང་འབྲེལ་བ་ཅིག་ཕལ་ཆེར་ལབ་ཆོག་གི་མེད་འགྲོ་བསམ་དྲན་གི། ད་ལྟ་གོང་སྐྱབས་མགོན་རིན་པོ་ཆེ་ད་དུས་འཁོར་དབང་ཆེན་མ་གནང་གོང་ལ་ལ་དྭགས་དུས་འཁོར་དབང་ཆེན་མ་གནང་གོང་ལོ་གཅིག་གོང་ལ་ཡ་ལ་དྭགས་ཀྱི་ད་ཁོ་ཚོའི་གོ་སྒྲིག་ཚོགས་ཆུང་གི་འགོ་གཙོ་དང་བྱས་བྱས་གླེ་རྒྱལ་སར་ཡོད་པའི་ཇོ་ཁང་ནང་ལ་ཡ་བཀའ་སློབ་གསུང་བཤད་ཞིག་གནང་བྱས། ད་འདི་ཕྱིའི་ གྲ་སྒྲིག་དང་ནང་གི་གྲ་སྒྲིག་བྱེད་ཡ་གཉིས་ཡོད་རེད། ཨ་ནི་ཕྱིའི་གྲ་སྒྲིག་འདི་ད་ཚང་མས་བྱེད་དགོས་པ་ཞིག་རེད། ད་ནང་གི་གྲ་སྒྲིག་དེ་ལ་ཡ་དུས་དབང་ཅིག་དུས་འཁོར་དབང་ཞུ་ཡ་ལ་ཡ་བསམ་བློའི་གྲ་སྒྲིག་དགོས་ཀྱི་རེད་ཟེར་བྱས་ཁོ་ཚོས་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་ཤག་ཅིག་གྲོང་གསེབ་ཁག་ནང་ཕྱིན་བྱས་ལ་དྭགས་ཁོ་རང་ཚོའི་དགེ་བཤེས་ཨ་ནི་ད་ག་ནང་བཞིན་ཡང་མཁན་པོ་དང་དེ་འདྲས་ཨ་ནི་འདི་མ་ཡིན་པའི་ཅིག་ཡང་མི་མ་བཏང་པའི་སྐབས་ལ་ཡ་ཅིག་ནང་ཆོས་ལ་ཡ་སྦྱངས་པ་ཆེན་པོ་ཡོད་མཁན་མི་དེ་འདྲས་གྲོང་གསེབ་ག་ས་ག་ལ་བཏང་བྱས་ཁོ་ཚོས་གདེང་འཁེལ་པོ་ཞེ་པོ་ཅིག་གི་ཐོག་ནས་ད་མི་མང་པོ་ཞེ་པོ་ཅིག་གིས་ཅིག་དུས་འཁོར་དབང་ཞུ་བའི་སྐབས་ལ་བསམ་བློའི་གྲ་སྒྲིག་ག་ཚད་ཡོད་མེད་དགོས་ཀྱི་ཡོད་མེད་དེ་ཁོ་ཚོས་ཤེས་ཀྱི་ཡོད་ཟེར་བྱས་ཅིག་ད་དེའི་རིགས་དེ་ང་ཚོ་བོད་པའི་ནང་ལ་ཧ་ལམ་ཡོང་གི་ཡོད་མ་རེད། ད་དངོས་གནས་བྱས་ན་གྲྭ་ཚོགས་བྱས་ན་ང་ཚོ་བྱེད་ཀྱི་རེད། དེ་འདྲའི་སྐབས་ལ་ཡ་ཅིག་སྐབས་རེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་ལག་ལེན་ལ་འཁེལ་ཡ་དེ་ལ་དྭགས་ཚོ་གྱོང་ཡོད་པའི་བཟོ་ཞིག་འདི་གཟིགས་ཚུལ་དེ་འདྲ་ཅིག་ཡོད་ན། ད་ལ་དྭགས་སྤྱི་ལོ་1900 ཕལ་ཆེར་60 60 རེ་གྲངས་ནང་ནས་ད་ང་ལ་དྭགས་ལ་ཡོང་པ་རེད། ད་འདས་པའི་ལོ་40ལྷག་ཙམ་དེའི་རིང་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། འགོ་སྟོད་དུ་ད་མི་དད་པ་ནི་ཆེན་པོ་ཡོད་རེད་མ་གཏོགས་ཡང་ད་ག་ཙམ་ཅིག་གིས་སངས་རྒྱས་པའི་ཆོས་ཀྱི་ཅིག་སློབ་སྦྱོང་ལ་དོ་སྣང་དང་དེ་འདྲའི་ད་མི་དགོན་པ་ཚོ་བྱས་ནས་ཡག་པོ་ཡོད་རེད། ཡག་པོ་ཡོད་རེད་དེ་ཡིན་ནའི་ད་སོ་སོ་སོའི་ནམ་རྒྱུན་གྱི་ད་ཅིག་ཆོ་ག་ཕྱག་ལེན་གྱི་འགྲོ་སྟངས་འདུག་བྱས་ནས་འཆམ་ར་རྒྱབ་འདུག་མ་གཏོགས་ཤ་རང་མི་བདེ་བ་བཟོ་ཅིག་སྐབས་དེ་ད་དངོས་ཡོད་གནས་ཚུལ་ལ་ཡང་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་ད་ལྟ་དེ་ལས་བྱེད་མཐོ་རིམ་དང་ཅིག་ལས་བྱེད་སྤྱི་བཏང་གི་ད་ལས་བྱེད་དེ་འདྲ་ཡང་རིགས་གཅིག་དེ་རྩ་བའི་དད་པ་ཡོད་པ་གང་ཞིག་ལ་ཡང་ཅིག་ད་ག་ཡོད་བཞིན་པའི་ཅིག་ཆོས་བྱེད་དགེ་འདུན་ཚོའི་ཅིག་ཕ་གིའི་སྤུས་ཀ་རུ་སོགས་རེད་དེ་ཞེ་དྲག་རང་ཡིད་འཕྲོག་པ་ཞིག་མེད་པ་བྱས་བྱས་དེ་འདྲ་ཅིག་ཡོད། སྐབས་ཤིག་ང་ལ་དྭགས་ལ་ཡོང་པའི་ཁ་ཐུག་ལ་ཡ་དེང་དུས་ཀྱི་ཤེས་ཡོན་ཡོད་མཁན་ཁོ་ཚོའི་གྲས་ཀྱིས་ཁོ་ཚོ་ཁ་རྩང་ཞིག་ང་ཐུག་གི་ཡོད། ལ་དྭགས་ཀྱི་ཅིག་བླ་མ་དང་ཅིག་དེ་འདྲའི་མཁན་པོ་དེ་འདྲ་མེད་པ་བྱས་བྱས་ཁ་རྩང་ཞིག་ཐུག་གི་ཡོད། དེ་འདྲ་ཞིག་ང་ཐུག་ཐུག་རེད། ད་དེ་ནས་མར་བྱས་ནས་ཨེ་ནི་རིམ་པས་རིམ་པས་རིམ་པས་ཀྱི་ད་ནང་ཆོས་ཟེར་མཁན་དེ་བསམ་བློ་བསྒྱུར་བཅོས་གཏོང་ཡ་ཅིག་རེད། བསམ་བློ་བསྒྱུར་བཅོས་གཏོང་ཡ་ཟེར་ཡ་དེ་བསམ་བློ་ཁོ་ར་བེད་སྤྱོད་བྱས་ནས་རྒྱུ་མཚན་བེད་སྤྱོད་བྱས་ནས་ཨེ་ནི་འཕྲལ་ཕུགས་ཀྱི་ད་ཁེ་གྱོང་འདུག་བསམ་བཏང་ནས་འགྲོ་ཡ་ཅིག་རེད་མ་གཏོགས་ལ་དྭགས་ངས་འདི་མི་བཤད་དུས་ཕྱག་འཚལ་ཕྱག་འཚལ་ཟེར་ལབ་ཤོར་བ་ཟེར་གཅིག་པོ་གིས་འདང་ཡ་ཡོད་མ་རེད་ད། ང་རྒྱ་མི་ཚོ་ལ་བཤད་བསྡད་ཀྱི་ཡོད། ཨ་མི་ཐོ་བྷོ་ཨ་མི་ཐོ་བྷོ་ཟེར་ལབ་ན་འདང་མ་རེད། ང་ཚོ་བོད་པ་ཆ་བཞག་ནས་མ་ཎི་ཞིག་བགྲངས་ཨ་ནི་དཀོན་མཆོག་གསུམ་དུ་སྐྱབས་སུ་མཆིའོ་ཟེར་ལབ་ཤོར་བ་གཅིག་པོ་གིས་འདང་མ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། འདུག་ཟེར་ལབ་ནས་ད་ལ་དྭགས་ལ་ཡ་ད་འདས་པའི་ལོ་40ལྷག་ཙམ་40ཞེ་གྲངས་ཤིག་དེ་རིང་ལ་ཡང་གཞི་ནས་ཅིག་སློབ་སྦྱོང་ལ་ཡང་དོ་སྣང་རུ་སླེབས། སློབ་སྦྱོང་བྱས་ཡིན་དུས་ཙ་ནས་ཨ་ནི་ནང་ཆོས་ཀྱི་བྲོ་བ་རུ་དེ་ཅིག་ཁ། ཨ་ནི་ལ་དྭགས་ནང་ནས་ད་ལ་དྭགས་ད་གླེ་ཁུལ་རེད། ད་ཟངས་དཀར་ཁུལ་རེད། དེ་ཚོ་ནས་མ་ཟད་པའི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཅིག་མོན་ཁུལ་ནས་རེད། ཨ་ནི་གར་ཞ་སྤི་ཏི་དེ་བ་ནས་བྱས་ནས་གྲྭ་རྒྱུན་མང་པོ་ཞེ་པོ་ཅིག་གྲྭ་ས་ཁག་ལ་ཕྱིན་སློབ་སྦྱོང་བྱས། ཅིག་ལོ་15་20སློབ་སྦྱོང་བྱས་ནས་ཨ་ནི་མང་པོ་ཅིག་གྲྭ་ས་རང་ལ་བསྡད་ནས་དཔེ་ཁྲིད་རྒྱབ་བྱས་བསྡད་ཀྱི་ཡོད་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་རིགས་གཅིག་སོ་སོའི་རང་ཡུལ་ལ་ཡར་ལོག་ནས་ཨ་ནི་ཅིག་དགོན་པ་དང་ཡུལ་པ་ཚང་མ་ལོག་ལ་ཅིག་ཕ་གི་སངས་རྒྱས་ཀྱི་བསྟན་པ་ངོ་སྤྲོད་བྱེད་ཡ་དང་ཅིག་ད་བསྟན་པ་དངོས་གནས་ཅིག་ཕ་གི་སྤུས་དག་པོ་བྱུང་ཡ་ལ་འབད་རྩོལ་བྱས་ནས་ད་འགྱུར་བ་ཞེ་པོ་ཕྱིན་པ་རེད། ད་དེ་རིང་ཁ་སང་ལོ་ཤས་ཕྱིན་ནས་ངས་དེ་འབོད་སྐུལ་བྱས་ནས་ཁོ་རང་ཚོས་དངོས་གནས་དྲང་པོའི་ལྷག་བསམ་རྣམ་དག་གི་དང་ལེན་བྱས་ནས་ད་ལ་དྭགས་པ་ཡུལ་པ་སྤོ་རྨོ་དེ་འདྲ་གིས་ཅིག་ང་ཚོ་བགྲོ་གླེང་རུ་ཚོགས་བྱས། ང་ཚར་གཅིག་སླེབས་རེད། ཁོ་ཚོས་བགྲོ་གླེང་ང་ཡང་ཅིག་གཟིགས་འབུལ་རུ་ཞུས་བྱས། འོ་ད་ཅིག་བསྟན་བཤིག་སྐོར་དང་བསྟན་གཉིས་སྐོར་དེ་ཚོ་སྤོ་ལགས་རྨོ་ལགས་དེ་ཚོ་གྲས་ཀྱིས་ཡང་བགྲོ་གླེང་རུ་བྱས་བྱས་དེ་འདྲ་བྱས་བྱུང་སོང་། བྱས་ཙང་ཁོ་ཚོ་སྤྱི་ཡོངས་ཀྱི་ཤེས་ཚད་རུ་ཁོ་ཞེ་དྲག་མཐོ་རུ་ཕྱིན་བསྡད་ཡོད་རེད། དོ་སྣང་ཆེ་རུ་ཕྱིན་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ལ་དེ་འདྲའི་ཁོ་རང་ཚོ་དམིགས་བསལ་གྱི་གྲ་སྒྲིག་འདུག་བྱས་ཡོད་ན་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ཨ་ནི་ཅིག་ང་ཚོ་ད་ཅིག་སངས་རྒྱས་པའི་ཆོས་པ་གཞན་དག་ཅིག་ཡིན་ནའི་ད་ང་ཚོ་བོད་རིགས་ནང་ཆ་བཞག་ནས་ང་ཚོ་བཙན་བྱོལ་ནང་ལ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ད་སློབ་སྦྱོང་བྱེད་དགོས་ཀྱི་རེད། རྡ་རམ་ས་ལ་ཅིག་ད་སློབ་གྲྭ་ཁག་ཕྱོགས་གཅིག་ནས་སློབ་གྲྭ་ཁག་ཚང་མ་ལོག་ནང་ལོགས་ལ་ཡ་ཅིག་ནང་ཆོས་བགྲོ་གླེང་བྱེད་ཐབས་དེ་རྩོད་པ་རྩོད་ནས་རྟགས་གསལ་བཏང་ནས་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད། ད་ ཉེ་ཆར་ང་ད་དེ་བན་དྷ་ར་གཞིས་ཆགས་ཤིག་སླེབས་སོང་། འོ་ད་མི་གི་སྤུ་གུ་ཉུང་ཉུང་མ་གཏོགས་མི་འདུག་སྟེ། ཁོང་ཚོ་རྟགས་གསལ་བཏང་བྱས་ནས་ཡག་ཐག་ཆོད་འདུག་དེའི་དགེ་རྒན་དེ་ནི་ཆོས་དགེ་བཙུན་མ་ཞིག་འདུག་ཡག་ཐག་ཆོད་ཅིག་བོད་ནས་ཕྱི་ལོ་1990ནང་ཡོང་བ་ཡིན་ཙང་ད་མི་གི་དཔེ་ཆ་ཁྲིད་ནས་ཡག་ཐག་ཆོད་འདུག་ས། ང་ཚོ་འདུག་ས་ང་ཚོའི་འདི་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ཅིག་བཅའ་འགྲོ་བཅའ་འགྲོ་གི་ཡར་རྒྱས་རུ་འགྲོ་བསྡད་ཀྱི། ཨ་ནི་ཅིག་ཨ་ནི་རྡ་རམ་ས་ལ་ཆ་བཞག་ན་ཅིག་ང་རང་ཚོ་ཅིག་སྐྱ་བོ་ཕོ་མོ་ཚོའི་ནང་ནས་ཅིག་རྟགས་གསལ་གཏོང་ཡག་དང་བགྲོ་གླེང་བྱ་ཡག་འདི་བྱེད་བསྡད་ཀྱི་ཡོད་རེད། ངས་ཨ་ནི་གོ་ཡག་ལ་ཡ་ཁམས་ཁུལ་བོད་ནང་ལ་ཡིན་ནའི་ཅིག་ཁམས་ཁུལ་གྱི་ས་གནས་ཁ་ཤས་ལ་ཡ་ཕྱོགས་གཅིག་ནས་བཙུན་མ་ཚོས་ད་གང་ལྟར་མི་རབ་བྱུང་ཕོ་མོ་ཚང་མས་ཅིག་སློབ་སྦྱོང་བྱེད་ཡག་དང་ཅིག་རྩོད་པ་རྩོད་ཡག་དང་གཞུང་ཆེན་ལྟ་ཡག་ལ་ཅིག་ད་གཞི་ནས་དོ་སྣང་རུ་ཡག་ཤུགས་ཆེ་རུ་འགྲོ་བསྡད་ཡག་དེ་ཅིག་ཡུལ་པ་ཚོའི་ནང་ལོགས་ལ་ཅིག་སྐྱ་བོ་ཕོ་མོ་ཚོས་ཅིག་དཔེ་ཆ་ལྟ་ཡག་དེ་འདྲ་བྱེད་བསྡད་ཡག་ཅིག་ཤུགས་རྐྱེན་རུ་བོད་ནང་ལོགས་ལ་སླེབས་པའི་བཟོ་ཞིག་འདུག་ད་ག་ནང་བཞིན་གྱི་ད་ང་ཚོ་དེ་ངོ་ཤེས་པའི་རྒྱ་རིགས། ཨ་ནི་ཀོ་རི་ཡ། ཨ་ནི་ཉི་ཧོང་གི་ཆོས་གྲོགས། ཨ་ནི་ད་ཝེ་ཏི་ནམ་མིས། ད་ང་ཚོ་དེ་བར་འབྲེལ་བ་ཡོད་དེ་བ་ད་ཚོ་མང་པོ་ཅིག་གིས་ད་ནང་ཆོས་ཟེར་དུས་སློབ་སྦྱོང་བྱེད་དགོས་ཡིན་པ་ཞིག་གི་དོ་སྣང་གསར་པ་ཅིག་ངོས་འཛིན་གསར་པ་ཅིག་ཡོང་བསྡད་ཀྱི་འདུག་ཙང་ད་འདི་ལ་དྭགས་ཆ་བཞག་ན་འོ་ད་དེ་དེ་བཞིན་རེད། ང་ཚོ་སྤྱི་ཡོངས་ཀྱི་ད་ངས་ནམ་རྒྱུན་རྟག་པར་འདི་ཟེར་བསྡད་ཡོད། ང་ཚོ་ད་ནང་པའི་ཆོས་བྱེད་མཁན་ཡིན་པ་ཡིན་ན་ང་ཚོ་དུས་རབས་21པའི་ནང་པ་ཆགས་པ་རེད། ང་ཚོ་དེ་སྔ་ཕལ་ཆེར་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ད་དད་པ་བྱས་པ་བྱས། ཨ་ནི་ཕྱག་མཆོད་འབུལ་འདྲ་བྱས། འདི་ཚོའི་མི་ཞེ་དྲག་གལ་ཆེན་པོ་རེད། རེད་དེ་ཡིན་ནའི་གཙོ་བོ་དེ་ཁོ་སེམས་ལ་ད་བསྒྱུར་བཅོས་གཏོང་ཡ་ཅིག་ལུས་ཀྱི་དགེ་བ་སྒྲུབ་ཡ་དང་ངག་གི་དགེ་བ་སྒྲུབ་ཡ་གལ་ཆེན་པོ་ཞེ་དྲག་རེད། རེད་དེ་ཡིན་ནའི་གཙོ་བོ་དེ་ལུས་ངག་གི་དགེ་བ་སྒྲུབ་པའི་དགོས་དོན་དེ་སེམས་ལ་འགྱུར་བ་ཐེབས་དགོས་ཅིག་ཡོང་གི་ཡོད་རེད། བྱས་ཙང་སེམས་ལ་འགྱུར་བ་ཐེབས་ཡ་ཟེར་མཁན་དེ་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས། ཨ་ནི་འཕྲལ་ཕུགས་ཀྱི་ཁེ་གྱོང་། ཨ་ནི་བདེ་སྡུག་རྒྱུ་དང་འབྲས་བུའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ། ཨ་ནི་ད་རྒྱལ་སྤྱིའི་སྟོང་ཉིད་ལྟ་བ་དེ་རེད། ད་བ་ས་ལ་ད་ང་ཕལ་ཆེར་ཁ་གདངས་ཚད་ལོག་ནས་ཡང་སྟོང་ཉིད་སྐོར་བཤད་བསྡད་སོགས་ཆགས་བསྡད་ཀྱི་དེ་གང་ལྟར་གལ་ཆེན་པོ་ཞེ་པོ་ཞིག་འདུག་གལ་ཆེན་པོ་ཡིན་མིན་དེ་བཅོམ་ལྡན་འདས་ཀྱིས་ང་ཚོ་ཤེར་ཕྱིན་གྱི་མདོ་དེ་བསྔོ་བ་ཡིན་ན། འོ་ད་ཡུམ་རྒྱས་འབྲིང་བསྡུས་གསུམ་ད་ཚང་མ་ལོག་ནང་ལོགས་ལ་ཡང་མེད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 ་ཟེར་ཡ་དེ་གསུངས་བསྡད་འདུག་ཟེར། དེ་འདྲ་ཡིན་དུས་འོ་ད་གང་ལྟར་སྤྱི་ཡོངས་ཀྱི་ཆ་ནས་ཅིག་དོ་སྣང་རོབ་ཅིག་སངས་རྒྱས་ཀྱི་ཆོས་ཀྱི་གྲོགས་རོབ་ཅིག་གཞི་ནས་ཅིག་ཁ་ཕྱེ་ད་དེ་སློབ་སྦྱོང་བྱེད་དགོས་ཡིན་པའི་དོ་སྣང་བྱས་ནས་ད་ཨ་མདོ་ལ་དྭགས་ཁོང་ཚོས་དམིགས་བསལ་གྱི་ད་ཅིག་སེམས་ཁུར་ནང་གི་གྲ་སྒྲིག་བྱེད་དགོས་ཟེར་ཚུལ་དེ་ཡག་པོ་ཞེ་པོ་བྱུང་ཤག་དེ་འདྲ་རེད། རྗེས་སུ་ཡི་རང་ཡོད། དེ་གོང་ཞུས་ནང་བཞིན་ད་ད་རེས་སྐུའི་འཁྲུངས་སྐར་གྱི་ཉིན་ཀ་ལ་ཡ་ཨ་ནི་ནང་ཆོས་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་པོད་དང་པོ་གཉིས་པ་དེ་དུས་སུ་ཐོན་གནང་བ་རེད། ཙང་ང་ཚོས་ང་རང་སྒེར་ནམ་རྒྱུན་མཐོང་ཚུལ་ལ་ཡ་མི་ད་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཅིག་གསར་གཏོད་མཛད། ད་ནང་པའི་དཔེར་ན་ཆོས་འདི་སངས་རྒྱས་ཀྱིས་གསུངས་པའི་བཀའ་འདི་དུམ་བུ་གསུམ་ལ་དབྱེ་བ་གནང་བྱས། ད་འདི་གསར་གཏོད་མཛད་པ་རང་རེད། དེ་ཅིག་དེ་སྔ་གོང་ལ་ཡ་བླ་མ་གོང་མ་ཚོས་དེ་འདྲ་གསུམ་དེ་ཁོ་ཡོད་ཡོད་པ་མ་གཏོགས་དེ་འདྲ་དུམ་བུ་གསུམ་ལ་དབྱེ་བ་དེ་འདྲ་བྱུང་ཡོད་མ་རེད། ད་ཅིག་ཚན་རིག་པ་ཚོ་ལ་ཡང་ནང་པའི་ལྷག་པར་དུ་སེམས་ཀྱི་རྣམ་གཞག་སྐོར་ཚོ་ནམ་རྒྱུན་ཞེ་པོ་ཅིག་ངོམ་པ་གནང་གི་འདུག་ད་ག་འདྲ་ཞེ་པོ་ཅིག་གཏིང་ཟབ་པོ་ཡོད་པ་འདི། སྐབས་རེ་བོད་པའི་ནང་ལོགས་ནས་ད་བླ་མ་དགེ་བཤེས་ཚོ་ནང་ལོགས་ཡིན་པ་ཡིན་ནའི་རེད། ད་མི་སྐྱ་ཕོ་མོ་ཚོ་ནང་ལོགས་ད་ཞེ་དྲག་ཉུང་ཉུང་རེད། ཅིག་འདི་འདྲའི་ངོམ་ཡག་གི་གནས་ཚད་འདང་གི་མེད་པའི་བཟོ་འདྲ་ཅིག་འདི་འདྲ་ཡོང་གི་འདུག་ད་དེ་བདག་པོ་རྒྱབ་ཕྱོགས་ཅིག་གསར་གཏོད་ཀྱི་ཆེད་ཅིག་བདག་པོ་རྒྱབ་དགོས་ཀྱི་རེད། ཅིག་ཚན་རིག་པ་དང་དཔུང་པ་མཉམ་གཤིབ་འགྲོ་དགོས་ཀྱི་ཡོད་ན་འཛམ་བུ་གླིང་ལ་ཡང་ཕན་ཐོགས་ཀྱི་ཆེད་དུ་ཅིག་བྱེད་ཕྱོགས་ག་འདྲ་བསམ་བློ་གསར་པ་ཅིག་ཡོང་དགོས་ཀྱི་མེད་འགྲོ། ག་འདྲ་ཅིག་ད་ང་རང་ཚོ་མི་སངས་རྒྱས་པའི་ཆོས་པ་ཅིག་ངོས་ནས་བཤད་པ་ཡིན་ན་ནི་ད་མི་སློབ་སྦྱོང་ལ་དོ་སྣང་ཤུགས་ཆེ་བྱས། ཨ་ནི་སློབ་སྦྱོང་བྱེད་ཡག་གི་གཞུང་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་ས་དགེ་བཀའ་རྙིང་ཇོ་ནང་དེ་འདྲས་ཀྱི་ད་གང་ལྟར་ཅིག་བཤད་པའི་བཀའ་ཆེན་10དང་ཨ་ནི་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཟེར་བ་དེ་འདྲས་ད་མང་པོ་ཅིག་ཡོད་རེད། ས་ང་རང་ཚོ་བོད་ལ་ཡང་ཅིག་མང་པོ་ཅིག་ད་རང་རང་གི་ཆོས་བརྒྱུད་ད་ག་རྐྱང་རྐྱང་ཅིག་འདུག་ད་གཙོ་བོ་རུ་གཙོ་འདོན་གནང་བཞག་པ་ཞིག་མ་གཏོགས། ཅིག་བཀའ་འགྱུར་བསྟན་འགྱུར་གྱི་གཞུང་སྤྱི་ཡོངས་འདིའི་དེ་གཟིགས་ཡག་དེ་ཕལ་ཆེར་ད་འདང་གི་མི་འདུག་ཟེར་ཞུས་ན་ཕལ་ཆེར་ཞུས་ཆོག་པ་ཅིག་རེད། བྱས་ཙང་ག་ད་ང་ཚོ་ད་གང་ལྟར་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཁུངས་གཏུགས་ས་རྒྱ་གར་གྱི་སློབ་དཔོན་རེད། བཀའ་བརྒྱུད་ཆ་བཞག་ན་ནཱ་རོ་པ་ལ་ཐུག་གི་ཡོད་རེད། གཙོ་བོ་དེ། ཨ་ནི་མཻ་ཏྲི་པ་དང་དེ་ཚོ་ཡོད་རེད། ད་ས་སྐྱ་ཆ་བཞག་ན་བི་ཀ་པ་ལ་ཐུག་གི་ཡོད་རེད། རྙིང་མ་ཆ་བཞག་ན་ཨ་ནི་སློབ་དཔོན་རིན་པོ་ཆེ་མ་ཡིན་རང་ཡིན་རེད། ཨ་ནི་བསྟན་པ་སྤྱིའི་འགྲོ་སྟངས་དེ་མཁན་ཆེན་ཞི་བ་འཚོ་ལ་ཐུག་གི་ཡོད་རེད། ཨ་ནི་བཀའ་གདམས་གསར་རྙིང་ད་ཇོ་བོ་རྗེ་ནས་བྱས་འདུག་ཟིན་པ་ཡིན་དུས་ཙང་ནས། དེའི་དུས་ཚང་མ་ལོ་ཁུངས་གཏུགས་ས་དེ་རྒྱ་གར་གཞུང་ལ་ཁུངས་གཏུགས་བསྡད་མཁན་ཅིག་ད་ནཱ་རོ་པ་དང་བི་ཀ་པ་ལ་སོགས་པ་དེ་ཀླུ་སྒྲུབ་དང་ཐོགས་མེད་ཀྱི་རྗེས་འབྲང་ཆགས་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་རྩ་བའི་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་འདི་ནཱ་ལེནྡྲའི་ད་མཁས་པའི་དབང་པོ་དེའི་དེ་གི་ད་རྗེས་སུ་འབྲངས་བསྡད་མཁན་ཅིག་མ་ཅིག་ད་ང་ཚོ་རྩ་བ་ག་རེ་ག་རེ་ཡིན་པ་དེ་དོ་སྣང་ཞེ་དྲག་མ་བྱེད་པ་བྱས། ཉེ་བའི་ད་བརྒྱུད་པ་རུ་དེའི་དེ་ལ་ཨེ་ནི་ཅིག་གཙོ་འདོན་རུ་བྱས་བསྡད་དུས་ཡང་ཅིག་རྣམ་གྲངས་མང་པོ་དང་མི་འདྲ་མི་འདྲ་ཐོན་བསྡད་མཁན་ཅིག་རྩ་བའི་སྒང་ལ་ཕྱིན་པ་ཡིན་ན་ཚང་མ་ལོ་ནཱ་ལེནྡྲའི་ཨེ་ནི་སྐྱེས་བུ་དམ་པ་དེའི་དེ་གི་ད་རྗེས་སུ་འབྲངས་ནས་འགྲོ་བསྡད་མཁན་ཅིག་ཨེ་ནི་དེ་ཡང་གཏུགས་པ་ཡིན་ན་བཅོམ་ལྡན་འདས་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་ད་གང་ལྟར་ཅིག་ཆུང་ངུ་གང་ལ་ཐུག་པ་ཞིག་དགོས་ཞེས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་རྩ་བ་དེ་ཡང་དོ་སྣང་བྱེད་དགོས་དེ་གནད་འགག་ཅིག་མཐོང་གི་འདུག་ཨ་ནི་གཉིས་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཇོ་བོ་རྗེ་ནས་བཟུང་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡང་ད་གཞུང་མཛད་པ་དེ་ཚོའི་གྲས་དེ་དེའི་ཚེ་དེའི་དུས་ཀྱི་ཁོར་ཡུག་གི་གནས་སྟངས་དེ་ཚང་མ་ལོ་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་མཁན་ཡིན་དུས་ཙང་ནས། ཁོ་གདུལ་བྱའི་ཁམས་དང་མོས་པ་དེ་དང་འཚམས་པ་ཅིག་གིས་མདོར་བསྡུས་པ་ཞེས་གསུངས་བཞག་པ་སོགས་ཅིག་རྒྱ་གར་མཁས་པའི་གཞུང་ལ་བལྟས་པ་ཡིན་ན། དཔེར་ན་སྤྱོད་འཇུག་ལྟ་བུ་ད་ཉམས་ལེན་གྱི་གཞུང་ད་མཆོག་ཏུ་གྱུར་པ་རེད། རེད་དེ་ཡིན་ནའི་འདི་ནང་ལོགས་ལ་ཡ་ཨེ་ནི་དགག་བཞག་མང་པོ་ཅིག་གསུངས་དགོས་ཡ་དེ། ཁོ་དེའི་ཚེ་དེའི་དུས་ཀྱི་མི་རྒྱ་གར་ལུང་པ་དེ་ནང་པ་ཙམ་མ་ཡིན་པའི་ད་ཆོས་བརྒྱུད་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ཆོས་བརྒྱུད་འདྲ་མི་འདྲ་མང་པོ་ཅིག་ནང་པའི་ཆོས་ལ་དགག་པ་རྒྱག་མཁན་མང་པོ་ཅིག་ཡོད་པའི་དཀྱིལ་ནས་ད་ནང་པའི་ཆོས་ངོ་སྤྲོད་གནང་དུས་ཙང་ནས་ཁོ་དེ་དང་འཚམས་པ་ཅིག་གིས་ཁོ་གང་ལྟར་དགག་བཞག་སྤོང་གསུམ་གྱི་ཐོག་ནས་གསུང་དགོས་ཡ་ཅིག་ད་དེ་རིང་ཁ་སང་དུས་རབས་20་པ་དང་དུས་རབས་24་པའི་ནང་ལོགས་ལ་ཡ་ད་ཕྱོགས་སྔ་མང་པོ་ཅིག་སླེབས་ཡོང་གི་ཡོད་རེད་པ། ད་ཆོས་ལ་དགོས་པ་ཡོད་མ་རེད། ཆོས་ཟེར་ན་ཕན་ཐོགས་ཡོད་མ་རེད་ཟེར་ནས་བཤད་བསྡད་མཁན་ཡོད་རེད་པ་ད། ས་འདི་འདྲ་ཡིན་དུས་ཙང་ནས་འདི་འདྲ་ཅིག་གི་ད་གནས་སྟངས་འདི་འོག་ལ་ཡ་རྒྱ་གར་མཁས་པའི་གཞུང་གི་དགག་བཞག་སྤོང་གསུམ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་གནང་ཡ་དེ་ད་ཞེ་པོ་ཅིག་གི་ད་གལ་ཆེན་པོ་ཡིན་བསྡད་པ་ཅིག་ང་དེ་མཐོང་བསྡད་ཀྱི་ཡོད་རེད། འོ་འདི་བྱས་ནས་ཇོ་ཆེན་ནས་ད་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དེ་འདུག་བཤད་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་གཅིག་དེ་ཨ་ནི་ངས་དེ་དུམ་བུ་གསུམ་ཕྱེ་དགོས་ཡ་དེ། ད་འདས་པའི་ལོ་30་སོ་གྲངས་ནང་ལ་ཡ་ང་ཚན་རིག་པ་མཉམ་དུ་ལ་ཡ་ད་འབྲེལ་བ་ཞེ་དྲག་བྱུང་བ་རེད། འདུག་སེ་འབྲེལ་བ་བྱས་ནས་ཡིན་དུས་ཙང་ནས། ཐོག་མར་ང་ཅིག་འབྲེལ་བ་བྱེད་དུས་ཙང་ནས་ཅིག་ང་རང་ཆུང་ཆུང་སྒང་ནས་ཚན་རིག་དང་འཕྲུལ་ཆས་ལ་དོ་སྣང་ཞེ་དྲག་ཡོད། བྱས་ཙང་ཡིན་ན་ཚན་རིག་པ་ཚོ་ཙང་ནས་ཅིག་བོད་སྐད་ད་ག་ཚོད་རེད། ཅིག་ཤེས་བྱ་གསར་པ་རུ་ཅིག་ཤེས་ཡག་རུ་ག་རེ་ག་རེ་ཡོད་འགྲོ། ཉམས་མྱོང་གསར་པ་རུ་ག་རེ་ག་རེ་ཡང་ཡོད་འགྲོ་བསམ་ནས་ང་འདུག་སེ་ད་འབད་རྩོལ་བྱས་པ་རེད། འདུག་སེ་ནས་མ་ད་ཚན་རིག་པ་མཁས་པ་པའི་ངོས་ནས་སྙན་གྲགས་ཡོད་པ། འཛམ་བུ་གླིང་ལ་ད་སྐད་གྲགས་ཡོད་པ་དེ་འདྲའི་མང་པོ་ཐུག་གི་ཡོད་རེད། ད་འདུག་ཐུག་དུས་ཙང་ནས་ནང་སེམས་ཁམས་རིག་པའི་སྐོར་སྐད་བཤད་དུས་ཙང་ནས་ཞེ་དྲག་གི་ཤེས་ཚད་དམའ་པོ་རེད་ཤག་ཁག་ཡོད་མ་རེད། ཚན་རིག་པ་ཨ་འདྲ་པོ་འདུག་ཚན་རིག་ཡར་རྒྱས་འགྲོ་ཡ་དེ་གཙོ་བོ་གཟུགས་ཅན་གྱི་དངོས་པོའི་སྒང་ལ་ཡ་གཙོ་བོ་དམིགས་བྱས་ཉམས་ཞིབ་བྱས་པ་རེད། ནང་ཚན་རིག་པ་ཚོས་ཕར་བཙལ་མ་གཏོགས་ཚན་རིག་པ་ཁོ་རང་བསམ་བློ་ག་འདྲ་ཞིག་ཡོད་མེད། བསམ་བློའི་ནང་བདེ་སྡུག་ག་འདྲ་ཡོང་གི་ཡོད་མེད། རྣམ་རྟོག་འདྲ་མི་འདྲ། རྣམ་རྟོག་རུ་འཛིང་ནས་སེམས་མ་སྐྱིད་པ་ཡོང་གི་ཡོད་མེད་དེ་ཐོག་ནས་དོ་སྣང་ཞིག་ཡོད་མ་རེད། ད་ནམ་སང་སྨན་རུ་ཞིག་ཟས་འགྲོ་ཡ་མ་གཏོགས་ཡིན་ན་ཆང་རག་བཏུང་ཨ་རག་རག་བཏུང་བྱས་བསྡད་བསྡད་སོ་ཞིག་ས་དེ་འདྲ་ཡིན་དུས་ཙང་ནས་ད་གཞི་ནས་གཙོ་བོ་ཡིན་ན་ཀླད་པའི་ཚན་རིག་པ་རེད། ད་ཀླད་པའི་རྣམ་གཞག་འགྲེལ་བཤད་ཞིབ་ཕྲའི་སྒང་ལ་ཕར་འགྲོ་དུས་ཙང་ནས། ད་དུང་ཤེས་ཀྱི་མེད། ད་དུང་ཤེས་ཀྱི་མེད་ཟེར་མཁན་མང་པོ་ཞིག་ཐོན་གྱི་འདུག་ག་ས་ད་དེ་ནང་སེམས་ཁམས་རིག་པའི་སེམས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡོད་མེད། སེམས་ཀྱི་ད་རྣམ་རྟོག་གི་འདྲ་མི་འདྲ་ག་འདྲ། རྣམ་རྟོག་འདྲ་མི་འདྲ་ག་འདྲ་ཅིག་ཡོང་གི་ཡོད་མེད་དེའི་དེ་བྱས་ནས་དེ། ཀླད་པའི་མཁས་པ་དེ་ཚོ་བྱས་ཏེ། མཁས་པ་དེ་ཚོའི་གྲས་ཀྱིས་ཉམས་ཞིབ་བྱས་པའི་གྲུབ་དོན་འདི་དག་ང་ཚོ་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཤེས་པའི་འགྲོ་སྟངས་དང་ཨ་ནི་ད་ག་འདྲ་རླུང་གི་འགྲོ་སྟངས། རླུང་སེམས་གཉིས་པོ་འདི་གི་ད་འགྲོ་སྟངས་འདི་ཡིད་དུ་འདུག་འབྲེལ་ཡོང་དུས་ཅིག་གསལ་བོ་ཆགས་ཡོང་ངེས་ཅིག་ང་ཚོ་ལས་ཚུར་ཁོ་ཚོས་ཀླད་པའི་རྣམ་གཞག་ཞིབ་ཕྲ། ཀླད་རྩའི་རྣམ་གཞག་ཞིབ་ཕྲ་བཤད་ཡོང་དུས་ཙང་ནས་ང་ཚོ་ལས་ཞེ་པོ་ཕན་ཐོགས་འདུག་བ། ཁོ་ཚོ་ལས་སེམས་ཁམས་རིག་པའི་སྐོར་གྱི་ཕར་བཤད་དུས་ཞེ་པོ་ཅིག་ཡིད་དབང་འཕྲོག་ནས། དེ་འདྲ་ཡིན་དུས་ཚན་རིག་རང་ཉིད་ ཕྱི་དངོས་པོ་ཙམ་ཕྱི་གཟུགས་ཅན་ཙམ་མ་ཡིན་པ་ནང་ཅིག་ཤེས་པའི་རྣམ་གཞག་དེ་ཚོའི་གྲས་དེ་ཅིག་ག་ཚོད་ད་ཅིག་སློབ་སྦྱོང་ཡོད་པ་ཅིག་དང་ཉམས་ཞིབ་བྱས་ཡོད་པ་ཅིག་བྱུང་བ་ཡིན་ན་ཤེས་ཡོན་ཆ་ཚང་ཆགས་བསྡད་མཁན་ཅིག་ཚན་རིག་ཁོ་རང་ཡར་རྒྱས་འགྲོ་ཐུབ་ཡ་ཅིག་ཆ་ཚང་བ་བྱུང་ཡ་ཅིག་གཅིག་དེ་བྱས། གཉིས་དེ་ད་འཛམ་བུ་གླིང་འདི་སྒང་ད་ང་དེ་དེ་སྔ་ད་54སྟོན་ཁ་པེ་ཅིན་ཕྱིན་པ་ཡིན། དེ་ནས་55ཟླ་བ་ཁ་ཤས་པེ་ཅིན་འདུག་བསྡད་པ་རེད། ཨ་ནི་རྒྱ་ནག་ས་ཁུལ་མང་པོ་ལ་ཕྱིན་པ་རེད། སྤྱིར་བཏང་གི་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ད་དེའི་ཚེ་དེའི་དུས་འཇིགས་སྣང་གི་རོ་ཡོད་རེད། ཨ་ནི་ད་དེ་འདྲའི་གི་རྙོག་དྲ་ཅིག་ཡོད་བསྡད་པ་ཅིག་ད་དེ་ནས་56ལོ་ལ་རྒྱ་གར་སླེབས་པ་རེད། ཡང་ཅིག་མིའི་བསམ་བློ་གཏོང་སྟངས་དང་ཅིག་འགྲོ་སྟངས་རུ་ཏོག་ཙམ་མི་འདྲ་རུ་ཅིག་ཡིན་ནའི། བསམ་བློའི་ནང་གི་རྙོག་དྲ་དེ་གཅིག་པ་ཡོད་བསྡད་པ་ཅིག་དེ་ནས་55ག་ས་དེ་59ལོ་ལ་ཨ་ནི་རྒྱ་གར་སླེབས་པ་རེད། ད་དེ་ནས་དུས་ད་ལྟ་བར་དུ་ལོ་55ལྷག་ཙམ་ཕྱིན་པ་རེད། ད་མི་དྲག་ཞན་མཐོ་དམན་ལས་རིགས་འདྲ་མི་འདྲ་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། བྱས་ཙང་ནས་ག་ལ་འཛམ་བུ་གླིང་འདི་སྒང་ལ་དངོས་པོ་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། ཧ་ལས་པ་ཡར་ད་མི་ལུང་པ་མང་པོ་ཅིག་ལ་འདི་སྐྱོ་པོ་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་ཤེས་ཡོན་ཐོག་ནས་ཆ་བཞག་ནས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ཡིན་ནའི་རྙོག་དྲ་མང་པོ་ཞེ་པོ་ཅིག་འདུག་ག་ད་གཅིག་འདང་གི་མི་འདུག་ག་ད་ང་ཚོ། ད་དེ་ད་རྙོག་དྲ་དེ་རང་བཞིན་པ་རེད་ཟེར་ལབ་བཞག་ནས། སངས་རྒྱས་པའི་གཞུང་ནས་འདུག་བལྟས་པ་ཡིན་ན་ཕལ་ཆེར་མ་རེད། ད་རྙོག་དྲ་འདི་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་སེལ་ཡ་ཡོད་མ་རེད། དཀོན་མཆོག་ལོ་སྟོང་ཕྲག་མང་པོ་རིང་ལ་ཡོད་རེད། རྙོག་དྲ་མུ་མཐུད་བསྡད་ཀྱི་ཡོད་རེད་ད། སྨོན་ལམ་རྟག་པར་བརྒྱབ་བསྡད་ཀྱི་ཡོད་རེད། ཆོས་ལུགས་ཚང་མ་ལ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ཡིན་ནའི་དཀོན་མཆོག་གིས་ནམ་སང་ཅིག་གནང་ཐུབ་ཡ་གི་མི་འདུག་ག་ད་ཟེར་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་གཙོ་བོ་རྙོག་དྲ་འདི་ཚོ་ཚང་མ་ལ་མཐར་གཏུགས་ན་སེམས་མ་དུལ་བའི་དབང་གིས་རྙོག་དྲ་འདི་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་སེམས་འདུལ་ཐབས་ལ་ཐོག་ལ་དོ་སྣང་བྱེད་དགོས་ཅིག་སེམས་འདུལ་ཐབས་ཀྱི་ཐོག་ལ་ཡ་འབད་རྩོལ་ཅིག་བྱེད་ཀྱི་ཡིན་ན་ག་ལ་གང་འཚམ་གྱིས་འཛམ་བུ་གླིང་འདི་སྒང་ལ་འགྱུར་བ་འགྲོ་ཐུབ་ཡ་ཅིག་དེ་ང་ཡིད་ཆེས་གཙང་མ་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་བྱེ་བྲག་པ་ཅིག་གིས་ཚེ་སྟོད་ལ་དཔེ་རྙོག་དྲ་ཞེ་པོ་ཅིག་ནང་བསྡད་བསྡད་མཁན་མི་ཅིག་ཁོ་བསམ་བློའི་འགྱུར་བ་ཐེབས་པའི་ལག་རྗེས་ཀྱིས་ཁོ་ཚེ་སྨད་དེ་དཔེ་ཞི་ཞིང་དུལ་བ་སྐྱིད་པོ་ཅིག་ཡོང་ཐུབ་ཡ་ཅིག་ང་ཚོ་མཐོང་ཡག་འདུག་བ། སྤྱི་ཚོགས་ཟེར་ལབ་ན་མི་སྒེར་པ་བསགས་པའི་སྤྱི་ཚོགས་རེད་བ། མི་སྒེར་པ་མི་རེ་ངོ་རེ་ངོས་ནས་དེ་འདྲ་ཞིག་བསམ་བློ་བཏང་ནས་འབད་རྩོལ་བྱས་པ་ཡིན་ན་ཁོ་སྤྱི་ཚོགས་འགྱུར་བ་ཐེབས་ཐུབ་ཀྱི་རེད་བ། དེའི་འགྱུར་བ་ཐེབས་ཡག་ཟེར་མཁན་དེ་ཆོས་ཕྱོགས་ཀྱི་ཐོག་ནས་ཁག་པོ་ཞེ་དྲག་རེད། འཛམ་བུ་གླིང་མི་དུང་ཕྱུར་70ཙམ་ཡོད་པའི་ནང་ལ་དུང་ཕྱུར་10ལྷག་ཙམ་ཅིག་ཆོས་དད་ཡོད་མ་རེད། ད་དུང་ཕྱུར་60ཟ་མ་ཟིན་ཅིག་གི་ཆོས་དད་ཡོད་པ་དེ་རྙོག་དྲ་བཟོ་མཁན་ཆགས་ཀྱི་འདུག་བ། ཆོས་དད་ཡོད་པ་མང་པོ་ཅིག་རྙོག་དྲ་བཟོ་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཤེས་ཡོན་གྱི་ཐོག་ནས་སློབ་གསོ་སྤྲོད་ཡག་ཅིག་ད་ཤེས་ཡོན་གྱི་ཐོག་ནས་སློབ་གསོ་སྤྲོད་ཡག་གི་སེམས་ཁམས་རིག་པའི་སྐོར་གྱི་ཆ་རྐྱེན་ད་ག་ནང་བཞིན་བྱམས་བརྩེའི་སྐོར་བཟོད་པའི་སྐོར་བཟོད་པའི་ཉམས་ལེན་སྐོར་དེ་ཚོ་གྲས་དེ་ཅིག་སངས་རྒྱས་པའི་གཞུང་ནང་ལ་མང་པོ་ཞེ་པོ་ཅིག་ཡོད་དེ་དེ་སངས་རྒྱས་པའི་གཞུང་ནང་འདུག་བཞག་བཞག་ན་དེ་ནང་པའི་ཆོས་ལ་བཞག་བཞག་རེད། མི་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་གི་ཆ་རྐྱེན་ཡོད་པ་དེ་ཚུར་ལོགས་སུ་ཕྱུང་བྱས། དེ་ཆོས་སྐད་ཆ་མིན་པ་བྱས། ཤེས་ཡོན་གྱི་འདུ་ཤེས་ཤེས་ཡོན་གྱི་ད་ག་ཚོད་རེད་ཕ་གི་སློབ་ཚན་ནང་ལ་བཞག་ནས་འདུག་སེ་བྱེད་ཐུབ་ན་འཛམ་བུ་གླིང་སྤྱི་ལ་ཕན་པ་ཅིག་ཡོང་ཐུབ་ཀྱི་རེད་བསམ་པ་ཅིག་ད་དཔེར་ན་ཚན་རིག་པ་ངས་ངོ་ཤེས་པ་མང་པོ་ཅིག་ཆོས་པ་མ་རེད། ཁོ་རང་ཚོ་ཡོངས་གྲགས་ཟེར་གྱི་རེད། ང་ནང་པ་མིན། ཡིན་ནའི་ནང་པའི་སེམས་ཁམས་རིག་པའི་སྐོར་ནས་ཅིག་བཤད་བཞག་དེ་ད་ཡིད་ཆེས་ཡོད། རྒྱུ་མཚན་འདུག་ཟེར་ནས་མང་པོ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ནང་ལོགས་ལ་ཡ་དེ་འདྲས་ཀྱི་མི་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་ཁོར་ཡུག་ཐོག་ལ་ཡིན་ནའི་རེད། གང་ལྟར་འཛམ་བུ་གླིང་སྤྱི་ཡོངས་ཁོ་རང་དངོས་གནས་ཅིག་ཞི་བདེ་ཡོང་བསྡད་ཡ། ཅིག་བྱམས་བརྩེ་ལྡན་པའི་འཛམ་གླིང་ཅིག་ཡོང་ཐུབ་ཡག་གི་ཆ་རྐྱེན་ཅིག་སངས་རྒྱས་པའི་གཞུང་ནང་ལ་ཡོད་བསྡད་པ་ཅིག་ད་འདི་གི་དེ་ཚུར་ལོགས་སུ་ཕྱུང་བྱས་ཆོས་དང་མ་འབྲེལ། ད་དེ་སྔོན་སེམས་ཁམས་རིག་པ་དང་དེ་ཚོ་གྲས་དེ་ཚན་རིག་རང་ཆགས་བསྡད་ཡོད་རེད། གཞི་དངོས་པོའི་གནས་ཚུལ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚན་རིག་པ་རེད། ཚན་རིག་རེད། དེ་འདྲ་ཡིན་དུས་ད་ཚན་རིག་གི་དེ་ཚོ་ལོགས་སུ་ཕྱེ། ད་གཞི་དངོས་པོའི་གནས་ཚུལ་ཚན་རིག་གི་ད་གང་ལྟར་ད་ག་ཚོད་རེད་ཕ་གི་བརྗོད་དོན་ཆགས་བསྡད་ཡོད་རེད། ད་དེའི་ཐོག་ནས་ཡང་སྡོམ་བརྒྱབ་ནས་སྐད་ཅིག་སྐད་ཅིག་གིས་འཇིག་པའི་ཕྲ་བའི་མི་རྟག་པ། ད་ག་ནང་བཞིན་གྱི་རྟེན་འབྱུང་ལྟོས་གྲུབ་ཟེར་ཡ་དེ་གི་དེ་ད་ཚན་རིག་པ་ཚོ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ད་ཀོན་ཊམ་ཕི་སིག་སི་ཟེར་ད་ག་རང་ཤེས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ འོ་ད་དེ་ལོགས་སུ་ཅིག་ཚུར་ཕྱེ་གི་ཡིན་ན་འཛམ་གླིང་སྤྱི་ལ་ཕན་ཐོགས་ཅིག་ཆོས་དད་ཡོད་མེད་ལ་མ་ལྟོས་པའི། ངས་རྫུན་བཟོ་བཤད་དེ་གི་ཆོས་ལ་ངོ་རྒོལ་བྱེད་མཁན་ཚོ་ཡིན་ནའི་སེམས་ཁམས་རིག་པའི་སྐོར་ཡག་པོ་ཤེས་པ་ཡིན་ན་ཁོ་ཚོས་ཆོས་ལ་ངོ་རྒོལ་བྱེད་ཡ་དེ་ལྐུགས་པ་ཨུ་ཚུགས་ཀྱི་ངོ་རྒོལ་མིན་པ་ཅིག་ཁོ་ར་གང་ལ་གང་འཚམ་གྱི་ནུས་པ་ཐོན་ཆེ་ཞིག་ཡོང་གི་རེད་ཟེར་ནས་འདི་བཤད་དེ་གི་ཡོད། ཟེར་བ་ད་བསམ་ཚུལ་འདི་རེད། རྒྱུ་མཚན་འདི་རེད། རྒྱ་གར་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འཛམ་བུ་གླིང་གི་ཆོས་ལུགས་ཆ་ཚང་ཡོད་ས་ཅིག་ག་དུས་ཡིན་ནའི་བསྟོད་བསྔགས་ཤུགས་ཆེ་གནང་གི་འདུག་ལ། ཨ་ནི་ད་དམིགས་བསལ་ད་ལོ་སྤྱི་ཟླ་9་པའི་ནང་ལ་ཡ་དགའ་ལྡན་ཕོ་བྲང་ཡིག་ཚང་ནས་མཐུན་འགྱུར་གནང་བྱས་མ་གིར་ད་རྒྱ་གར་ནང་ལ་ཡོད་པའི་ཆོས་ལུགས་ཆེ་ཁག་ཚང་མའི་ཚོགས་འདུ་ཚོགས་གནང་གི་འདུག་འདིའི་སྐོར་ལ་ཡ་འགྲེལ་བརྗོད་ཅིག་ཐུང་ངུ་ཞིག་གནང་རོགས་གནང་ཞུ་ཡ་དང་། ཨ་ནི་དམིགས་བསལ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་79་ཕེབས་གྲུབ་པ་རེད། ཨ་ནི་རྒྱུན་དུ་ད་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་བཀའ་སློབ་གནང་ཡ་གཙོ་བོ་གཅིག་དེ་མིའི་གཞི་རྩའི་རིན་ཐང་ད་ཅིག་བྱམས་སྙིང་རྗེ་གི་ནུས་པ་གོང་འཕེལ་གཏོང་གནང་ཡ་དང་། ལྷག་པར་དུ་ད་འཛམ་བུ་གླིང་འདི་ནང་ཆོས་ལུགས་མཐུན་སྒྲིལ་ཡར་རྒྱས་དང་འདིའི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་དེ་ནས་ཡང་ཐོག་མར་ད་རྒྱ་གར་སྤྱི་ལོ་1959་ཕེབས་པ་དང་ད་ནས་གཟིགས་གནང་བ་ཡིན་ན་འདི་ཅིག་གནས་སྟངས་འཛམ་བུ་གླིང་གནས་སྟངས་ཡག་རུ་འགྲོ་གི་ཡོད་པ་ཅིག་ལ་གཟིགས་གནང་གི་ཡོད་ན། ད་ཅིག་ད་མུ་མཐུད་ཅིག་འཛམ་བུ་གླིང་དཀའ་ངལ་འདི་འདས་པའི་ལོ་55་གོང་གི་གནས་སྟངས་དང་གཅིག་མཚུངས་བཟོ་བཞིན་ཡོད་པ་ན་ག་འདྲ་ཞིག་ཨོ། ད་ངས་ལ་དང་པོ་དེ་ངས་འདི་ལབ་གི། དུས་རབས་20་པའི་ནང་ལ་ཆ་བཞག་ནས་དུས་རབས་20་པའི་སྟོད་ཆ་དང་དུས་རབས་20་པའི་སྨད་ཆ་བསྡུར་ཡིན་ན་འགྱུར་བ་ཕྱིན་ཡོད་རེད། དེ་དཔེར་ན་ད་ངས་དེ་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། སྤྱི་ལོ་1996་ལོ་དེ་ད་ལྟའི་དབྱིན་ཇི་གོང་མ་དེ་གི་མ་ཡུམ་དེ་དེ་དུས་ང་གཅིག་མཇལ་རེད། དེ་དུས་ཁོ་རང་རང་དགུང་ལོ་96་རེད། ཁོང་ལ་དེ་ག་རེ་བཤད་ཡིན། ད་ཁྱེད་རང་ཡིན་ནི་ཧ་ལམ་དུས་རབས་20་པ་དེ་ད་ཆ་ཚང་ཁྱེད་རང་ད་གཟིགས་ཡོད་རེད། བྱས་ཙང་ཡིན་འཛམ་བུ་གླིང་ཡག་རུ་འགྲོ་གི་འདུག་ག་སྡུག་རུ་འགྲོ་གི་འདུག་ག་གཅིག་པ་རེད་འདུག་ག་ཞུས་ཡིན། ཐེ་ཚོམ་མེད་པ་ཡག་རུ་འགྲོ་གི་འདུག་ཁོང་དགུང་ལོ་གཞོན་གཞོན་ཡིན་པའི་ཁ་ཐུག་ལ་ཡ། འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་དང་། ཅིག་རང་ཐག་རང་གཅོད་ཟེར་ཡ་དེ་འདྲ་སྐད་ཆ་ཡོད་མ་རེད། ད་དེ་རིང་ཁ་སང་རང་ཐག་རང་གཅོད་དང་ཅིག་འགྲོ་བ་མིའི་ཨ་ནི་ཐོབ་ཐང་ཟེར་ཡ་དེ་ད་འཛམ་བུ་གླིང་ཀུན་ལ་ད་ཁྱབ་བསྡད་པ་ཞིག་རེད། ཨོ་ཁོང་གིས་དཔེར་བརྗོད་འདི་བསྐྱོན་སོང་། ད་འདུག་སེ་དམག་འཁྲུག་ཆ་ནས་བརྩིས་པ་ཡིན་ན་ཡང་ད་ག་སོགས་དཔེར་ན་དམག་འཁྲུག་ཆ་བཞག་ནས། དུས་རབས་20་པའི་འགོ་སྟོད་ལ་ད་དམག་འཁྲུག་ཟེར་ཡ་དེ་སེལ་དུ་མེད་པ་ཞིག་རེད། གཡོལ་དུ་མེད་པ་ཞིག་རེད་བསམ་པ་ཞིག་དང་། ཨ་ནི་རྡུལ་ཕྲན་མཚོན་ཆ་དང་དོད་བྱས་ནས་གང་ཤུགས་ཆེ་ཆེ་གང་མང་མང་ད་དེ་འདྲ་ཅིག་འབད་རྩོལ་བྱེད་ཡག་གི་དུས་རབས་མིའི་འགྲོ་སྟངས་དེ་འདྲ་ཅིག་དུས་རབས་20་པའི་སྨད་ཆ་ལ་ཡ་ད་རྡུལ་ཕྲན་མཚོན་ཆ་ཟེར་དེ་ཉེན་ཁ་ཆགས་འདུག་ད་དེ་ཉུང་རུ་གཏང་དགོས་ཀྱི་མེད་པ་བཟོ་དགོས་ཀྱི་ཟེར་སྐད་ཆ་ཅིག་བཤད་བསྡད་ཡོད་རེད། ཨ་ནི། འཛམ་བུ་གླིང་ཤར་ཕྱོགས་ཀྱི་ད་ག་ད་པའི་ག་སོགས་རེད། ཨུ་རུ་སུའི་ད་དཔུང་སྡེ་རུ་གཅིག་འཛམ་གླིང་ནུབ་ཕྱོགས་ཀྱི་དཔུང་སྡེ་རུ་གཅིག་དངོས་གནས་དྲང་གནས་ཛ་དྲག་ཡོད་བསྡད་པ་ཅིག་ང་ཚ་ཁ་ཤས་ཅིག་དེ་དུས་ནུབ་འཇར་མན་དང་ཤར་འཇར་མན་ཞེས་ནས་གཉིས་ཡོད་པ་ཡིན་དུས་ཙང་ནས་ང་ནུབ་འཇར་མན་གྱི་ས་ཁུལ་ཁ་ཤས་ལུས་ཙང་ནས་དཔེ་ས་མཚམས་རེད། ད་དགོང་གཅིག་གཉིས་རེ་བསྡད་དུས་ཙང་ནས་ཨའོ་ད་དོ་དགོང་དེ་གལ་སྲིད་གོ་ལོག་རུ་བྱུང་ཞིང་ང་དེ་ཤི་ཁ་ཡོང་པའི་བཟོ་འདྲ་ཆགས་སམ་དེ་འདྲ་ཡི་དྲན་མྱོང་། དེ་འདྲ་ཅིག་གི་ད་ཛ་དྲག་ཅིག་རེད། ད་དེ་ཨེ་ནི་སྤྱི་ལོ་དུས་རབས་20་པ་ད་གའི་ནང་ལ་དེ་འགྱུར་བ་ཕྱིན་ཚར། ད་དངོས་གནས་དྲང་གནས་རྡུལ་ཕྲན་མཚོན་ཆས་ད་འཛམ་བུ་གླིང་ཁོ་ར་རྩ་མེད་ཕྱིན་མི་ཡོང་ངམ་བསམ་པའི་དེ་འདྲའི་དངངས་སྐྲག་བྱ་ཡ་དུས་ཚོད་དེ་ཧ་ལམ་ཡོད་རེད་བཟོ་འདྲ་ཅིག་རེད། ད་དེ་འགྱུར་བ་ཆེན་པོ་རེད་བསམ་དྲན་གི། ཨེ་ནི་ཚན་རིག་པའི་ནང་ལ་དེ་སྔ་ཚན་རིག་དང་ཅིག་ནང་བསམ་བློའི་འགྲོ་སྟངས་དང་ཆོས་སྐོར་ལབ་ན་རྦད་ཁ་ཁ་རེ་མཐོང་བསྡད་ཡོད་རེད། ད་འདི་དེང་སང་ཐག་ཉེ་རུ་འགྲོ་བསྡད་ཀྱི་འདུག་འདི་དེ་འགྱུར་བ་ཞེ་དྲག་རེད་བསམ་དྲན་གི། ས་འདི་འདྲ་ཡིན་དུས་སྤྱི་ཡོངས་ཀྱི་ང་ཚོ་མི་ད་དཔེར་ན་ཞི་བདེ་ཟེར་ཡ་རོ་ཅིག་བྱམས་བརྩེ་ཟེར་ཡ་རོ། སྔ་མོ་ཡིན་ན་ཆབ་སྲིད་པ་འགོ་ཁྲིད་དེ་ཚོ་གྲས་ཀྱི་གཏམ་བཤད་ནང་ལ་བྱམས་བརྩེ་ཟེར་ཡ་ད་ཧ་ལམ་ཡོད་མ་རེད། ད་བར་སྐབས་ནས་བྱམས་བརྩེ་ཟེར་ཡ་ཅིག་ཚིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ག་ད་ང་ཚོ་ཉམས་མྱོང་རང་བསགས་པའི་རྐྱེན་གྱིས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱི་ད་ཅིག་ཞི་བ་དུལ་བ་ཟེར་བདེ་སྐྱིད་དེ་དངོས་གནས་ད་མི་ལ་ཡ་དགོས་མཁོ་ཡོད་བསྡད་པ་དང་ཕན་ཐོགས་ཡོད་བསྡད་པ་ཅིག་དམག་འཁྲུག་བརྒྱབ་ནས་དཀའ་ངལ་སེལ་ཐབས་མེད་བསྡད་པ་ཅིག་གིས་དེ་ཡིད་ཆེས་ཤུགས་ཆེན་པོ་བཞག་འདུག་བ། འཛམ་གླིང་འདི་ག་ལྷག་པར་གཞོན་སྐྱེས་ཚོ་ནང་ལོགས་ད་ཞེ་པོ་ཞིག་འདུག་ས་དེ་འདྲ་ཡིན་དུས་ད་དུས་རབས་21་པ་འདི་དུས་རབས་20་པའི་མཇུག་ད་ག་མཐུད་ནས་ཡོང་གི་ཡོད་རེད། ད་ མུ་མཐུད་ནས་ཁོ་ཡར་རྒྱས་འགྲོ་ཡག་ཅིག་ཡོད་པའི་བཟོ་ཞིག་འདུག་དེ་སྤྱི་ཡོངས་རེད། དེ་འདྲ་ཡིན་དུས་འབད་རྩོལ་བྱས་ན་བྱེད་ཡག་གི་ཅིག་རྨང་གཞི་ཅིག་ཡོད་བསྡད་མཁན་ཅིག་ད་འདི་ནང་ལ་ངས་ནམ་རྒྱུན་ད་བཤད་བསྡད་ཡག་ད་ང་ཚོ་ཆོས་ཡོད་ནའི་རེད་མེད་ནའི་རེད། རྒྱ་གར་གྱི་ད་མི་ལོ་སྟོང་ཕྲག་ཕལ་ཆེར་གཉིས་གསུམ་གྱི་གོང་ནས་ཨ་ནི་དམིགས་བསལ་ཆོས་དང་མ་འབྲེལ་རེད། ད་ཡ་རབས་སྤྱོད་བཟང་ཟེར་ཡག་གི་ལྟ་གྲུབ་བྱས་བསྡད་པ་ཅིག་དབྱིན་ཇིའི་ཚིག་ལ་ཡ་secular ethics ཟེར་ཡག་དེ། རྒྱ་གར་གྱི་དཔེར་ན་རྩ་ཁྲིམས་ཆ་བཞག་ནས་དམིགས་བསལ་ཆོས་དང་མ་འབྲེལ་རེད། ཡ་རབས་ཀྱི་ད་ལྟ་གྲུབ་འདི་རྒྱ་གར་རྩ་ཁྲིམས་འདིར་བརྟེན་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་དངོས་གནས་དྲང་གནས་ད་དུས་རབས་21པའི་ནང་ལ་དངོས་གནས་འཛམ་གླིང་ཀུན་ལ་ད་ཕར་ཁྱབ་ཐུབ་ཡག་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་འདྲ་ཡིན་དུས་ད་ཚན་རིག་པ་ཚོས་ཡིན་ནའི་དེའི་དོ་སྣང་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ཆོས་མེད་མཁན་ཚོས་དོ་སྣང་བྱེད་བསྡད་ཀྱི་འདུག་ཕལ་ཆེར་རྒྱ་ནག་ནང་ལོགས་ལ་དེའི་ཐོག་ལ་དོ་སྣང་བྱེད་མཁན་དེ་འདྲ་ཡོང་གི་ཡོད་པའི་བཟོ་ལྟ་ཞིག་འདུག་ད་དེ་འདྲ་ཅིག་གི་ནང་ལ་ད་ཆོས་བརྒྱུད་ཁག་དེའི་འདི་གི་ཚང་མ་ལོག་ཆོས་བརྒྱུད་གཙོ་ཆེ་དེ་ཚང་མ་ལོག་གི་བྱམས་པ། ཨ་ནི་བརྩེ་བ། བཟོད་པ། ཆོག་ཤེས། ཨ་ནི་བོད་ཀྱི་འཁོན་འཛིན་མི་བྱ་ཟེར་ཏེ་ཆོས་ལུགས་ཚང་མ་ལོག་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་མང་པོ་ཅིག་དངོས་ཡོད་གནས་ཚུལ་ལ་ཡ་ཆོས་ཀྱི་ཞེན་ཁོག་ཞིག་སླེབས། སེམས་དུལ་བ་དེ་ཞེ་དྲག་མ་བྱུང་བ་བྱས། ཨ་ནི་ཆོས་ཀྱི་མིང་གི་ཐོག་ནས་འཁྲུག་པ་རྒྱག་ཡ་དེ་ཡོང་བསྡད་ཀྱི་ཡོད་རེད་ད། ང་ཚོ་དེ་སྔ་བོད་ལ་ཡིན་ནའི་སྐབས་རེ་བཀའ་བརྒྱུད་པས་དགེ་ལུགས་པ་རྡུང་། སྐབས་རེ་དགེ་ལུགས་པས་བཀའ་བརྒྱུད་པ་རྡུང་ཞེས་བྱེད་ཡ་དེ་ང་ཚོ་ཡོང་བསྡད་ཀྱི་ཡོད་རེད། ས་དེ་ཡི་དེ་ཞེན་ཁོག་བྱེད་ཡ་ཞིག་ཤེས། སེམས་དུལ་དགོས་ཡ་དེ་མ་ཤེས་པ་བྱས། བློ་གུ་ཡངས་པོ་ཅིག་རྒྱ་ཆེན་པོ་དེ་བསམ་བློ་བཏང་མ་ཐུབ་པ་ཅིག་ད་དེ་འདྲ་ཞིག་གིས་ད་དེ་རིང་ཁ་སང་ཅིག་ཁ་ཆེའི་ཆོས་པ་ནང་ཚང་ནང་ལོགས་ད་གསོད་རེས་གཏོང་ཡ་ག་འདྲ་ཞིག་འདུག་ད་ཧ་ལས་པ་རེད། ཡེ་ཤུ་དང་ཁ་ཆེ་བར་ད་ཐབས་སྐྱོ་ཅིག་ལ་ཡ་ནང་པ་དང་ཁ་ཆེ་ད་འབར་མ་དང་ཤྲི་ལང་ཀ་དུ་བ་ཡོད་བསྡད་པ་ཅིག་ད་དེ་འདྲ་ཅིག་དུས་ཚོད་དེ་ད་རྒྱ་གར་ལ་ལོ་སྟོང་ཕྲག་གི་རིང་ལ་ཆོས་བརྒྱུད་ཚང་མ་ལོ་ཧ་ལམ་པའི་མཉམ་ཟ་མཉམ་འཐུང་བཟོ་འདྲ་བྱས་བྱས་ས་ཆ་གཅིག་ལ་བསྡད་འདུག་ཟེར་ནས་ད་ཡོད་བསྡད་པ་དེ་ད་དངོས་གནས་དྲང་གནས་རིན་ཐང་འདུག་བསམ་པ་ཅིག་ཨ་ནི་རྒྱ་གར་ད་མི་འབོར་མང་ཤོས་ཡོད་པའི་དམངས་གཙོའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་རང་བཙན་ཐོབ་ནས་དུས་ད་ལྟ་བར་དུ་ཁྱིམ་མཚེས་རྒྱལ་ཁབ་དེ་ལ་ལྟོས་པ་ཡིན་ན་རྒྱ་གར་ཞེ་དྲག་གི་ཞི་བདེ་ལྷིང་འཇགས་ཞེ་དྲག་ཡག་པོ་རེད། ད་རྒྱ་གར་ལ་ཡང་རང་ལ་ནོར་བུ་ཞིག་ཡོད་བསྡད་པ་དེ་ད་དེ་ནང་སྦུག་ལ་ཡང་ད་ག་ཞིག་རྩ་ཆེན་པོ་རེད་ཟེར་འགྲིག་བཞག་ཞིག་མ་རེད། ད་ཁོ་ཡང་མུ་མཐུད་ནས་རྒྱ་གར་ནང་ཁུལ་རང་ལ་ཡང་ད་དུང་མུ་མཐུད་ནས་ཅིག་ཡར་རྒྱས་གཏོང་ཐུབ་ཡ་ཅིག་དང་དེའི་ནུས་ཤུགས་ཤུགས་ཆེར་གཏོང་ཐུབ་ཡ་ཅིག་དང་དེའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཕར་མིག་དཔེ་སྟོན་ཐུབ་པ་ཅིག་དེ་བྱེད་ཡག་གི་ཆ་རྐྱེན་དང་ནུས་པ་ཡོད་བསྡད་པ་བཟོ་མཐོང་གི་འདུག་ད་ལྟ་བར་དུ་ད་སྔས་མ་སྤྱི་ལོ་1960ནང་ནས་ང་རྒྱ་གར་སླེབས་འགྲོ་ནས་ངས་ནང་པ་ཚོ་རུག་རུག་བཟོ་ཡ་དེ་འདྲ་ངས་འབད་རྩོལ་ཞེ་དྲག་བྱས་ཡིན། ནང་པ་རུག་རུག་བྱེད་པའི་ཁ་ཐུག་ལ་གཅིག་གིས་གཅིག་ལ་རྒྱག་རེས་རྒྱབ་བྱས་རྩོད་པ་རྒྱབ་བྱས་བསྡད་བྱས། འོ་ན་དུས་དེ་འདྲ་སོང་བ་ཅིག་ད་ཡིན་ན་མི་བྱེད་བསམ་ནས་དེ་ག་ས་དེ་ག་ས་ཅི་ཡར་བ་འདི་རྒྱག་རེས་བོགས་མ་བླངས་ཟེར་བཟོ་འདྲ་ཅིག་འོ་དེ་འདྲ་སོང་ཆེ་རུ་ཆེ་རུ་ཅིག་གིས་བྱས་ཙང་དེ་ཁྱོན་ནས་ག་གེ་མ་བྱས་ནི་ད་བར་སྐབས་ཡང་འདུག་ལྟ་དུས། ད་ངས་ངོ་ཤེས་པ་འདི་འདྲའི་མང་པོ་ཡོང་གི་ཡོད་རེད། མུ་སྟེགས་པའི་ནང་ལ་མཁས་པ་མང་པོ་ཞིག་ཡོད་རེད། ཁ་ཆེའི་ནང་ལ་ཡོད་རེད། ཨ་ནི་ཡེ་ཤུ་མ་ཡིན་རང་ཡིན་རེད། ཡོད་པ་ཡིན་དུས་ཙང་ནས་ད་རྒྱ་གར་ནང་ལ་ཡ་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་དབུ་ཁྲིད་ཚོ་དང་ཨ་ནི་དབུ་ཁྲིད་ཁ་ཤས་ད་བགྲེས་སོང་བགྲེས་སོང་རེད། ཨ་ནི་ཅིག་དེ་ཅིག་ཡང་བོད་ཀྱི་སྐུ་ཚབ་དེ་འདྲ་བྱས་ནས་ཅིག་ཚུགས་ཐུབ་ན་བསམ། ད་སྤོབས་པ་སྐྱེས་བྱས། ད་དགའ་ལྡན་ཕོ་བྲང་གི་ཐོག་ནས་ཅིག་དེ་འདྲ་ཅིག་ཚོགས་འདུ་གྲ་སྒྲིག་བྱེད་ཡ་ཅིག་ངས་གཙོ་ཆེ་ཡང་དེ་རྒྱ་གར་གཞུང་འབྲེལ་བ་བྱས་པ་ཡིན། འབྲེལ་ཡོད་ཚོ་འབྲེལ་བ་བྱས་རྒྱབ་སྐྱོར་གནང་གི་འདུག་དེ་ནས་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་ཅིག་ཨ་ནི་དབུ་ཁྲིད་ཁག་རྒྱ་གར་ནང་ལ་ཅིག་འབྲེལ་བ་བྱས་པ་ཡིན། ཚང་མ་ལོག་གི་ཞེ་དྲག་དོ་སྣང་གནང་གི། ད་བྱས་ཙང་ད་ངས་ཡང་ད་བསམ་ཚུལ་རུ་གོ་ད་ཅིག་ཚོགས་པ་དེ་ཅིག་མཛད་སྒོ་རུ་ཚོགས། གསུང་བཤད་འདྲ་ཆགས་པོ་ཞིག་གནང་དེ་མིན་པ་བྱས། ངས་ད་འགོ་སྟོད་དེ་ཅིག་ད་མཛད་སྒོ་རུ་ཞིག་བྱེད་ཀྱི་རེད། དེ་ནས་ད་རྒྱ་གར་ནང་ད་ལོ་སྟོང་ཕྲག་རིང་གི་དེ་འདྲས་ཀྱི་ད་ཐུན་མོང་མ་ཡིན་པའི་གོམས་གཤིས་ཅིག་ཡོད་རེད། ད་དེ་ད་དུང་མུ་མཐུད་ནས་ཅིག་ཡར་རྒྱས་གཏོང་ཡག་ད། ཨ་ནི་ཕྱིན་ཆད་ད་ཚོགས་པ་འདིའི་ཐོག་ནས་སྔོན་ལ་རྒྱ་གར་ནང་ཁུལ་ལ་ཡ་ཅིག་ས་གནས་འདྲ་མི་འདྲ་ལ་ཕྲན་བུ་ཡང་ཅིག་ཆོས་ལུགས་ཐོག་ནས་རྙོག་དྲ་ཡོང་བསྡད་ཡག་བཟོ་འདྲ་ཅིག་ཡོང་ལ་ཁད་པ་འདྲ་ཡོང་པའི་ཁ་ཐུག་ལ་ཨ་ནི་དེ་ནས་མི་ཕྱིན་བྱས་ཨ་ནི་ས་གནས་ས་ཐོག་ལ་ཕྱིན་འགྲེལ་བཤད་རྒྱབ་དེ་འདྲ་བྱེད་ཐུབ་པ་བྱུང་ན་བསམ་ཅིག་དབྱིན་ཇི་སྐད་ཆ་ནང་སོང་ནས་ད་ཞིག་ཨེག་ཊིབ་ད་ག་ད་དངོས་སུ་བོད་སྐད་ཁ་ཡོད་ལག་ཡོད་ཀྱི་ ནུས་པ་འདོན་ཐུབ་ཡ་བྱུང་ན་བསམ་ནས་ངའི་རེ་བ་དེ་རེད། ད་ནི་ག་འདྲ་བྱུང་འགྲོ་ཡིན་མིན་ད་མ་འོངས་པ་ལ་གོ་རིམ་མེད་བྱས་པ་རེད། ག་འདྲ་བྱུང་འགྲོ་ཡིན་མིན་ང་ནས་མི་ཤེས་ད། སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་བཀའ་གནང་ཡ་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ཡ་རབས་སྤྱོད་བཟང་ཡར་རྒྱས་གཏོང་དགོས་ས་དེ། ༸གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོའི་ཕ་ཆོས་ལྟ་བུ་གནང་ཞོར་ད་འཛམ་བུ་གླིང་སྤྱི་ལ་ཁྱབ་པའི་ཕ་ཆོས་ལྟ་བུ་གནང་ཞོར་རེད། དེ་བོད་པ་རང་ཉིད་ཀྱིས་དེ་བདག་པོ་ག་འདྲ་རྒྱབ་དགོས་ཀྱི་རེད། ད་ཤེས་ཡོན་གྱི་ངོ་བོའི་ཐོག་ནས་དར་སྤེལ་བྱས་ད་ལྟ་འདི་བསྟན་པ་དང་མ་སོང་ནས་གནས་དགོས་ཀྱི་རེད། འདི་ག་འདྲ་བྱེད་དགོས་རེད། སློབ་སྦྱོང་རང་རེད། སློབ་སྦྱོང་རང་། ད་ང་རང་ཚོ་འདྲ་ཅིག་བོད་ནང་ལ་ཆ་བཞག་ན་ད་སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་ཡག་པོ་རེད། ད་ཡིན་ནའི་ཅིག་དེ་ཅིག་སློབ་སྦྱོང་བྱས་དེ་ཚོ་གྲས་དེ་ཡང་ཅིག་པའི་རང་དབང་ཆ་ཚང་ལ་ཡོད་བསྡད་པ་ཅིག་ཡང་འདི་གནས་སྐབས་ཡོད་མ་རེད། བོད་ཙམ་མ་རེད། རྒྱ་ནག་རང་ནང་ལ་ནས་ཡོད་མ་རེད། འདི་རྒྱ་ནག་གི་ཤེས་ཡོན་ཅན་མཁས་པ་དེ་འདྲ་མང་པོ་ཟིག་རྒྱ་ནག་ནང་གི་སློབ་སྦྱོང་འདི་འདི་ཕྱོགས་གཅིག་གི་བཟོ་འདྲ་ཞིག་མ་གཏོགས་ཅིག་པའི་རྣམ་དཔྱོད་ཡ་ཅིག་པའི་ག་ཚོད་རེད། ལྷན་སྐྱེས་ཀྱི་མི་ལ་རྣམ་དཔྱོད་ཡོད་བསྡད་པ་དེ་ཕར་ཡར་རྒྱས་འགྲོ་ཡག་གི་ཆ་རྐྱེན་འདང་གི་མི་འདུག་ཟེར་ནས་བཤད་བསྡད་ཀྱི་འདུག་བ། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ། སྤྱི་ལོ་1960འི་ནང་ལ་ང་ཚོ་ཐོག་མར་ད་བོད་པའི་སློབ་གྲྭ་ཟུར་དུ་བཙུགས་པའི་ཁ་ཐུག་ནས་ངས་འདིའི་རེ་འདུན་འདི་བཤད་མྱོང་། ང་ཚོ་འདབ་ཆགས་གཤོག་པ་ཟུང་ལྡན་ནང་བཞིན་ཅིག་དགོས་ཀྱི་རེད། དེང་དུས་ཀྱི་ཤེས་ཡོན་ཚད་ལོངས་པ་དང་ཆ་ཚང་བ་ཅིག་ཡོད་པ། ད་ག་ནང་བཞིན་གྱི་ཅིག་ང་རང་ཚོའི་གནའ་རབས་ནས་ནང་སེམས་ཀྱི་ཞི་བདེ་དང་འབྲེལ་བའི་ཤེས་ཡོན་འདི་དེ་ཆ་ཚང་ཡོད་པ་ཞིག་དེ་འདྲ་ཞིག་དགོས་ཀྱི་ཟེར་ནས་ད་འགོ་སྟོད་ནས་ང་ཚོས་ད་རེ་འདུན་འདི་བྱས་པ་རེད། ད་བར་སྐབས་ཕྲན་བུ་འཐུས་ཤོར་ཕྱིན་ཤག་ཅིག་ཆོས་དགེ་ཚོས་ཅིག་ཚད་ལོངས་རང་མ་བྱུང་བ་བྱས། ད་ཞལ་འདོན་བསླབ་ཡག་སོགས་ཞིག་མ་གཏོགས་རང་རང་མེད་པ་བྱས། ཅིག་སྙན་སུམ་འདྲ་བསླབ། ད་དེ་ད་ག་ནང་བཞིན་གྱི་ཅིག་བོད་ཀྱི་འབྲེལ་ཡོད་ཀྱི་མི་འགན་བཞེས་མཁན་ཚོས་ཅིག་ད་ཆོས་བསླབ་སུ་ལུས་ཙ་ནས་ཅིག་ཞལ་འདོན་བསླབ་ཡག་སོགས་ཞིག་དང་སྨོན་ལམ་འདོན་ཡག་སོགས་ཞིག་མ་གཏོགས་ཅིག་གཏིང་ཟབ་པོའི་ད་ཅིག་ཕི་ལོ་སོ་ཕི་ད་ག་ཚོད་ལྟ་གྲུབ་སྐོར་གྱི་ཅིག་གཏིང་རིང་པོ་དེ་ཚོའི་གྲས། དེ་ཡང་དོ་སྣང་ཞེ་དྲག་མེད་པ་བྱས། དེ་འཐུས་ཤོར་ཏོག་ཙམ་ཕྱིན་པའི་བཟོ་ཞིག་འདུག་ད་ཡིན་ནའི་ང་ཚོ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་གང་ལྟར་ཅིག་མི་ལྷན་སྐྱེས་ལ་ཡོད་བསྡད་པའི་ཅིག་བརྩེ་བ་ཟེར་ཡ་འདི་དང་ཨ་ནི་མིའི་གནས་སྟངས་ཁོ་རང་སྤྱི་ཚོགས་ཀྱི་ཚོགས་པ་ཞིག་བསྡད་བསྡད་མཁན་ཞིག་དུད་འགྲོའི་སྤྱི་ཚོགས་ཡིན་ནའི་ཁོ་རང་སྤྱི་སེམས་རུ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་སྦྲང་རྩི་བསགས་མཁན་གྱི་སྦྲང་མ་དེ་ཚོའི་གྲས་ཆོས་ནི་ཡོད་མ་རེད། རྩ་ཁྲིམས་ནི་ཡོད་མ་རེད། པུ་ལི་སི་ནི་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ཁོ་ཚོ་སྤྱི་པའི་སྤྱི་སེམས་ཁུར་ཞིག་སླེབས་ཀྱི་འདུག་བ། དེ་བསམ་བློ་བཏང་པ་ན་གང་ཤེས་ཕུང་པོའི་གྲུབ་ཆ་ཁོ་ར་བལྟས་ན་ཡོང་གི་འདུག་བ། ང་ཚོ་མི་ཁོ་སྤྱི་ཚོགས་ཀྱི་ཅིག་སྡེ་ཚན་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་རང་དོན་འབའ་ཞིག་བསམ་བྱས་སོ་སོ་གང་ལ་བརྟེན་སའི་སྤྱི་ཚོགས་དེ་ཕར་ཅིག་བཤུ་གཞོག་གཏོང་ཡག་དང་ཕར་མགོ་སྐོར་གཏོང་ཡག་དང་བེད་སྤྱོད་གཏོང་ཡག་ཞིག་མ་གཏོགས་དེ་ང་ཚོ་ང་རང་དེའི་ཆ་ཤས་ཤིག་ཡིན་བསམ་པའི་ཐོག་ནས་ཅིག་སྤྱི་སེམས་འཁྱེར་ཡག་དང་ལྷག་བསམ་སྐྱེ་ཡ། ཨ་ནི་ང་རང་གི་མི་ཚེ་བདེ་སྐྱིད་ལྡན་པའི་མི་ཚེ་ཡོང་ཡ་དེ་སྤྱི་ཚོགས་ལ་བརྟེན་ཏེ་ཡོད་བསམ་པ་དེ་ད་བསམ་བློ་མ་བཏང་ཞིག་འདུག་བ། ད་ཚུལ་ཁྲིམས་སློབ་སྦྱོང་སྤྲད་ནས་ངོ་སྤྲོད་བྱས་ནས་སློབ་ཐུབ་ཡ་ཞིག་རེད་བ། ཚེ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། མི་ཚེ་ད་ག་འགྲོ་སྟངས་ག་འདྲ་ཡིན་པ་ད་དེ། ཅིག་དེང་སང་ཡིན་ནི་ཤར་ནུབ་མཁས་དབང་མང་པོས་དེ་ཚོའི་གྲས་དོ་སྣང་བྱེད་བསྡད་ཀྱི་འདུག་ག། དུས་ཚོད་ཞེ་དྲག་མེད་པ་འདྲ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་རྒྱ་ནག་ལ་ཡང་དཔལ་དུས་དབང་ཆེན་བསྩལ་གནང་ཡག་གི་ཐུགས་འདུན་གནང་ཡོད་རེད། དེའི་ཐུགས་འདུན་དེ་ད་ལྟའི་མུ་མཐུད་བྱས་འདུག་ཡོད་ན་ཞུ་ཡ་དང་། གཉིས་ནས་ད་རྒྱ་ནག་ནང་ལ་ཡང་འདས་པའི་ལོ་གཅིག་70 80རིང་ལ་ཡང་ད་གནམ་ས་གཡོ་བའི་འགྱུར་བ་ཆེན་པོ་ཕྱིན་བསྡད་པ་ཁ་ཐུག་དེ་རྒྱ་ནག་ནང་ལ་དེང་སང་ད་ཅིག་གི་བསམ་བློའི་གནས་ཚད་ཞེ་པོ་ཅིག་དམན་པོ་ཆགས་བྱས་ག་ད་ཅིག་ཕྱི་དཔལ་འབྱོར་དང་དེ་འདྲས་ཀྱི་ཐོག་ལ་གཅིག་པོ་ཤུགས་རྒྱག་མཁན་གྱི་ད་དཔལ་འབྱོར་གཅིག་པོ་བསམ་བསྡད་མཁན་གྱི་སྤྱི་ཚོགས་ཁོ་རང་དེ་འདྲས་ཅིག་ཆགས་བསྡད་དུས་ཡིན་པས་ནས་ད་འདི་ནང་ལ་མི་མང་པོ་ཅིག་ཡང་ཤེས་ཡོན་ཡོད་མཁན་དང་ཅིག་འབྱོར་བ་ཆེ་མི་དེ་ཚོ་ད་གོ་སྐབས་ཅིག་ཡོང་དུས་ཙམ་པ་ཡང་ད་འདི་འདང་གི་མེད་པ་ཅིག་མཐོང་ཡོང་གི་ཡོད་རེད། ལྷག་པར་དུ་ནང་པ་ཚོའི་ནང་ལོགས་ལ་ཡང་ནང་ཆོས་ཅིག་གཤའ་མ་ཅིག་བྱེད་ཡག་གི་འདུན་པ་ཤུགས་ཆེན་པོ་ཡོད་རེད་ད། རྒྱུན་དུ་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། ད་ཡང་ནི་ང་ཚོ་དེ་རིང་འདི་རླུང་འཕྲིན་འདི་བརྒྱུད་བྱས་ཡང་ཉན་མཁན་མང་པོ་ཡོད་དུས་ཁོ་རང་ཚོ་དམིགས་བསལ་བཀའ་སློབ་ཅིག་ག་རེ་ཕེབས་ན་ཞུ། རེད་ད། རྒྱ་ནག་རྒྱ་མི་རིགས་འདི་ཡིན་དེ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་གང་ལྟར་ནང་པ་ཆགས་བསྡད་ཀྱི་ཡོད་རེད། དཔེ་རུ་ཆ་བཞག་ན་ཨིན་ཌོ་ནེ་ཤི་ཡ། མ་ལེ་ཤི་ཡ། དེ་འདྲའི་གི་ད་ཁ་ཆེ་ལུང་པ་ཚོའི་ནང་ལོགས་ལ། རྒྱ་རིགས་ཚོ་ད་ཚོང་གཙོ་བོ་ཚོང་རིགས་རེད། ཚོང་པ་དེ་འདྲ་བྱས་ནས་ཡོད་བསྡད་པ་དེ་ཚོ་མང་ཆེ་ནང་པ་རེད་འདུག་ ད་ནང་བཞིན་ཨ་མི་རི་ཀའི་ནང་ད་དེ་ལྟར་རང་དབང་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་རྒྱ་མི་རིགས་དེ་དེ་ག་ནང་ཆོས་དང་འབྲེལ་བ་ཞེ་པོ་ཡོད་བསྡད་པ་ཞིག་རེད། ཨ་ནི་རྒྱ་ནག་རང་ལ་ཆ་བཞག་ན་ད་ནང་པའི་ལྷ་ཁང་མང་པོ་ཞེ་པོ་ཞིག་འདུག་ག་འདུག་སེ་རེད། ས་ད་དཔེར་ཆ་བཞག་ན་འདས་པའི་ལོ་ཕལ་ཆེར་གསུམ་ཅིག་གོང་ལ་ཡིན་པ་ཡོད། ནིའུ་ཡོག་ལ་ཡ་རྒྱ་ཡི་མཁས་པ་དེ་འདྲས་ཅིག་རྩོམ་སྒྲིག་པ་དེ་འདྲས་མཁས་པ་དེ་འདྲས་མང་པོ་ཅིག་ཕལ་ཆེར་20་ཙམ་20་རྩ་གྲངས་བྱུང་བ་ཡོད། ཅེས་འདི་ནང་ལ་པེ་ཅིན་ནས་མི་དེ་འདྲ་ཁ་ཤས་མི་གཉིས་ཙམ་སླེབས་ཤག་ཐད་ཀར་ཡོང་བ་ཡིན་ས། བྱས་ཙང་ད་ཁོང་ཚོ་ཚང་མ་ལོ་ཁ་གཅིག་གྲགས་བྱས་ནས་ཟེར་ཡག་ལ་ད་རྒྱ་ནག་ལོ་སྟོང་ཕྲག་ལྔའི་ལོ་རྒྱུས་ནང་ལ་ད་དེ་རིང་ཁ་སང་ཅིག་ཡ་རབས་སྤྱོད་བཟང་གི་བསམ་བློ་ཚད་དམའ་ཤོས་སྒང་བསྡད་དེ་ཡོད། ཞེ་པོ་ཅིག་དཔེ་ག་ཟེར་དགོས་རེད་ཕ་གི་སེམས་ཁྲལ་ཟེར་དགོས་རེད་པས་ཡ་ང་ཟེར་དགོས་རེད་པས་ཞེ་པོ་ཅིག་བཤད་ཀྱི། ད་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་པ་འདི་ཡ་ཅིག་ད་ཡར་རྒྱས་འགྲོ་ཡག་གི་རེ་བ་རྒྱག་ས་དེ་ནང་པའི་ཆོས་ལ་མ་གཏོགས་རེ་བ་རྒྱག་ས་མི་འདུག་ཅེས་འོ་དེ་འདྲ་བཤད་སོང་། ཨ་ནི་ད་ཁོ་རང་ཚོས་ད་ཕྱེད་ཀ་ཡང་མཁས་པོ་རུ་ཅིག་བཤད་པ་རེད་ད་ཅིག་ཨ་ནི་ང་ཡི་དེ་བ་བས་ཅིག་ངས་ཅིག་གུ་རུ་བྱེད་ཐུབ་བསམ་བཤད་སོང་ད། ས་དེ་ནི་གང་ལྟར་ཡང་ད་དེ་བདེན་པ་རེད། ཨ་ནི་ད་ནི་ཉེ་ཆར་ཞི་ཅིན་ཕིང་ཨ་ནི་ཡུ་རོབ་ལ་ཡང་གཟིགས་སྐོར་ལ་ཕེབས་ནས་བོད་ཀྱི་ཧྥ་རན་སི་ལ་ཡང་ཨ་ནི་རྒྱ་ནག་གི་ད་རིག་གཞུང་གི་ཐོག་ལ་ནང་ཆོས་འདི་ཞེ་དྲག་གལ་ཆེན་པོ་ཡིན། བྱས་ཙང་ནང་པ་ཚོས་དེའི་ཐོག་ལ་ཡང་དམིགས་བསལ་གྱི་ད་འགན་ཡོད་རེད་ཟེར་ནས། དེ་འདྲའི་ཁོ་རང་གིས་ད་ཡོངས་གྲགས་ཅིག་བཤད་སོང་། དེ་དངོས་གནས་གུང་ཁྲན་ཏང་གི་འགོ་ཁྲིད་ཅིག་གིས་ཨ་ནི་དེ་འདྲ་བཤད་དེ་ཕལ་ཆེར་ཅིག་ཁོ་ཅིག་ཡ་མཚན་སྐྱེ་ཡ་བཟོ་འདྲ་ཅིག་གིས་ད་གཏམ་དཔེ་གསར་པ་ཆགས་ད་གཏམ་གསར་པ་ཆགས་བསྡད་ད། ཨ་ནི་ག་ད་དངོས་ཡོད་གནས་ཚུལ་ལས་རྒྱ་ནག་ནང་དེ་རིང་ཁ་སང་དཔེར་ན་འདི་ལོ་གསུམ་བཞི་ཅིག་གོང་ལ་ཡ་རྒྱ་ནག་གི་སློབ་གྲྭ་ཆེན་མོ་གཅིག་གིས་རྒྱ་ནག་ནང་ནང་པ་ག་ཚོད་ཡོད་མེད་ཁོ་ཚོས་ཞིབ་འཇུག་བྱས་ནས་ཉམས་ཞིབ་བྱེད་དུས་ཙང་ནས་ས་ཡ་300་ལྷག་ཙམ་འདུག་ད་ཉེ་བའི་ཨ་ནི་ལོ་གཉིས་གསུམ་དེའི་ནང་ལོགས་ལ་ཞེ་པོ་ཅིག་ཡ་ནང་པ་ཡར་འཕར་ཤུགས་འཕེལ་ཡ་ཤུགས་ཆེན་པོ་ཆགས་ནས་ད་དེ་རིང་ཁ་སང་ནང་པ་ས་ཡ་400་ནས་500་བར་ལ་བཤད་ཀྱི་འདུག་བ། ད་དེ་ཚོ་གྲས་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་བྱེད་བསྡད་ཡ་ཅིག་གིས། ད་འོ་དེ་ནང་པའི་ཆོས་བྱེད་ཡ་དེ་ད་དེ་ན་དེ་སྔ་རིག་གནས་གསར་བརྗེ་དང་ཨ་ནི་ཅིག་གུང་ཁྲན་ཏང་གི་བོད་ད་ཏང་གི་སློབ་གསོ་བྱེད་དུས་ཙང་ནས་ད་ཆོས་དད་དེ་ཚོ་གྲས་བོད་ད་རྨོངས་དད་རང་རེད་ཟེར་ནས་ཅིག་ཞེ་པོ་བཤད་བསྡད་ཡ་ཅིག་དེ་འདྲས་ཅིག་ད་སློབ་གསོ་མི་རབས་ནས་མི་རབས་ད་བྱེད་བསྡད་ཡ་ཅིག་གི་འོག་ནས་ད་ཆོས་ལ་དོ་སྣང་ཅིག་སླེབས་བསྡད་ཡོད་རེད་ད། དེ་རེད་བ། ད་མིའི་ལྷན་སྐྱེས་ལ་ཨ་ནི་སེམས་ཀྱི་བདེ་སྡུག་ཟེར་ཡ་དེ་ད་དངོས་པོ་རྐྱང་རྐྱང་གིས་སེལ་ཐུབ་ཀྱི་མེད་པ། དབང་ཤུགས་ཀྱིས་སེལ་ཐུབ་ཡ་མེད་པ། དེ་འདྲ་ཞིག་སྒང་སླེབས་དུས་ཙང་ནས་ད་ཉམས་མྱོང་རང་གི་ཐོག་ནས་ཅིག་སེམས་ཀྱི་ཞི་བདེ་ཟེར་ཡ་དེ་སེམས་རང་གི་སྟེང་ནས་སྒྲུབ་དགོས་ཡ་ཅིག་ད་སླེབས་ཡོང་དུས་ཙང་ནས་དེ་འདྲ་གི་ཐོག་ནས་ད་རྒྱ་ནག་ནང་ལ་གི་འགྱུར་བ་ཤུགས་ཆེན་པོ་ཡོང་བསྡད་པའི་བཟོ་ཞིག་འདུག་ད་དེ་སྔ་ཡིན་ནའི་ད་བོད་ཀྱི་མི་ད་བླ་ཆེན་དངོས་གནས་དྲང་གནས་ཀྱི་མི་བླ་ཆེན་འགའ་ཤས་མི་དངོས་གནས་དྲང་གནས་བསམ་པ་རྣམ་དག་བྱས་ནས་བསྟན་པའི་ཞབས་འདེགས་སྒྲུབ་གནང་མཁན་ཡོད་རེད། ད་བླ་ཆེན་འགའ་ཤས་རྒྱ་ནག་གོང་མའི་ཐོབ་གོ་ས་རུ་ཞིག་བྱུང་ན་དགོངས་ནས་ཕེབས་མཁན་དེ་འདྲའི་ཕལ་ཆེར་མེད་ཟེར་ཡ་ཡོད་མ་རེད། ཕལ་ཆེར་ཡོད་རེད། ད་བྱས་ནས་འོ་དེ་འདྲ་ཅིག་གི་ཐོག་ནས་གང་ལྟར་རྒྱ་རིགས་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་མང་པོ་བྱུང་ཡོད་རེད། དཔེར་ན་རྒྱ་ནག་གོང་མ་དེ་འདྲའི་ཅིག་བོད་ཀྱི་ནང་ཆོས་ལ་ཞུགས་ནས་ད་ནང་ཆོས་གནང་མཁན་དེ་འདྲའི་མང་པོ་བྱུང་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྔར་ནས་ད་འབྲེལ་བ་དེ་འདྲ་ཞིག་ཡོད་རེད། ང་ཚོ་ལྷ་སའི་ཇོ་ཤཱཀ་མི་ཇོ་བོའི་སྐུ་གཉིས་པོ་དེ་ཆ་བཞག་ནས་ར་མོ་ཆེའི་ཇོ་བོ་དང་མི་གཙུག་ལག་ཁང་གི་ད་ཇོ་བོ་དེ་གཉིས་ཆ་ལོ་གཅིག་དེ་བལ་ཡུལ་ནས་ཕེབས་པ་རེད། གཅིག་ནི་རྒྱ་ནག་ནས་ཡར་གདན་འདྲེན་ཞུས་པ་རེད། འབྲེལ་བ་ཞེ་པོ་ཞིག་འདུག་ག་ས་ད་ངས་ཡང་འདི་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ནས་ད་ང་ཚོ་དུས་རབས་བདུན་པ་དང་བརྒྱད་པ་དགུ་པ་ཟེར་དུས་ཙང་ནས་ང་ཚོ་བོད་ད་ཉེ་ཆར་ད་ཨ་མི་རི་ཀའི་ཅིག་ལོ་རྒྱུས་སྨྲ་བ་དེ་འདྲ་ཞིག་གིས་དེབ་ཅིག་བྲིས་བྱས་པ་དེ་ནང་དེ་བཀོད་འདུག་ག་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་ནི་རྒྱ་ནག་གི་རྒྱལ་པོ་གཅིག་སོག་པོ་རྒྱལ་པོ་གཅིག་བོད་ཀྱི་རྒྱལ་པོ་གཅིག་བྱས་ནས་རྒྱ་ནག་རྒྱལ་པོའི་ཆབ་སྲིད་ལ་གཙོ་བོ་དོ་སྣང་གནང་ཤག་སོག་པོའི་རྒྱལ་པོའི་དཔུང་གི་ཐོག་ལ་དོ་སྣང་གནང་ཤག་བོད་ཀྱི་རྒྱལ་པོའི་ཆོས་ཀྱི་ཐོག་ལ་དོ་སྣང་གནང་ཤག་དེ་འདྲ་བཤད་ཀྱི་འདུག་ག་འདས་པའི་ལོ་རྒྱུས་ནང་དེ་འདྲ་རེད། སྔ་མོ་ང་རྒྱ་ནག་ཕྱིན་པ་ཅིག་ཁ་ཐུག་རྒྱ་ནག་སླེབས་པའི་ཁ་ཐུག་ལ་ཡ་ཡར་ལོག་ཡོང་དུས་ཤི་ངན་གྲོང་ཁྱེར་ལ་ཡ་དགོང་དག་ཅིག་ཉི་མ་གཅིག་ད་ང་ཚོ་འདི་ཉིན་མོ་འདི་དམིགས་བསལ་ཅིག་ལྟ་སྐོར་བྱེད་ཡ་དེ་འདྲའི་གི་མཛད་སྒོ་རུ་གི་མེད་པ་བྱས་ད་ཐོག་ལྷོད་ལྷོད་བྱས་བསྡད་བྱས། ཨེ་ནི་ཤི་ངན་གྲོང་ཁྱེར་གྱི་གྱང་གི་ལྕགས་རི་ཆེན་པོ་ཞིག་འདུག་ག་ད་ང་ཚོ་ལྕགས་རིའི་སྒང་ལ་ཡ་ངལ་གསོ་བརྒྱབ་བྱས་ཨེ་ནི་ཅོ་ལུ་ཅིག་ཅོ་འདྲ་མ་འདྲ་བཤད་བྱས། དུས་ཡང་ད་ང་ཚོ་མཉམ་དུ་ཡོང་བསྡད་མཁན་ཅིག་ཡང་ད་དེ་དུས་ཡང་ད་ཕལ་ཆེར་དེ་སྲིན་ཀྲང་ཡང་ཧྥུ་སྲིན་ཀྲང་ཡིན་ན། དེ་གྲོང་ཁྱེར་སྤྱི་ཁྱབ་གཞོན་པ་ཡིན་ན་ཧྥུ་སྲིན་ཀྲང་ཧྲི་ཀྲང་ཨོ་ཡིན་འགྲོ་དེ་འདྲ་ཅིག་གིས་སྤོ་ལགས་ཡག་པོ་བྱོས་སྙིང་རྗེ། ཨོ་ཁོང་གིས་ང་ ང་ཚོ་ད་ལྟ་ངལ་གསོ་རྒྱབ་དུས་ཁོ་སྔ་མོ་ཨིན་དུས་རབས་ཀྱི་ལབ་མ་སོང་། སྔ་མོ་ཨིན་བོད་པའི་དམག་མི་འདི་བར་དུ་སླེབས་རེད་ད། སླེབས་བྱས་རྒྱ་ནག་གོང་མ་འདི་ནས་འབུད་རྒྱུ་ཁེལ་བ་རེད་ཟེར་ནས་ཁོ་རང་བཤད་བྱུང་ང་། ད་དེ་འདྲ་དེ་འདྲ་བྱུང་བ་རེད་ད། ད་འཛམ་བུ་གླིང་འདི་སྒང་ལ་ད་དར་རྒུད་སྣ་ཚོགས་རེད་བ། ད་རྒྱ་གར་ནང་ཆ་བཞག་ན་སྔ་མོ་ཆོས་རྒྱལ་མྱ་ངན་མེད་སླེབས་ཟེར་ན་དཔེ་ཞེ་པོ་ཅིག་དཔེ་འཛམ་བུ་གླིང་ད་འཛམ་བུ་གླིང་སྤྱི་ཡོངས་སྤྱི་ཡོངས་ད་གང་ཞིག་དེ་ག་ཨེ་ཤ་ཡ་ལ་དཔེ་དགའ་རབ་ཁྱབ་ཆེན་པོ་ཡོད་བསྡད་པ་ཅིག་རེད་དེ། ད་ཞིབ་ཞིབ་གང་ཡོད་མ་རེད་བ། ད་འདུག་སེ་འགྲོ་བསྡད་ཀྱི་འདུག་བ། ས་འདི་དར་རྒུད་སྣ་ཚོགས་ཡོང་གི་རེད། ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ཟེར་ཡ་དེ་ཁོ་དངོས་ཡོད་གནས་ཚུལ་ལ་བལྟས་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་ལོ་རྒྱུས་རྐྱང་རྐྱང་གི་ཐོག་ནས་བཤད་ནས་རྙོག་དྲ་ལངས་རོགས་ཞུ་མ་གཏོགས། ད་པེ་ལེ་སི་ཊན་ཡིན་ད་ཨི་ཟི་རེལ་ཇུའུ་ཁོ་ཚོ་ཨ་ནི་ཇུའུ་ཁོ་ཚོ་བཤད་དུས་ཙང་ནས་ཨོ་ང་ཚོ་ལོ་སྟོང་ཕྲག་གོང་ལ་ས་ཆ་དེ་ང་ཚོའི་ཡིན་ཟེར་ཞུ་བཤད་ཀྱི་འདུག་ད་འདི་ག་ས་ཅིག་པེ་ལེ་སི་ཊན་ཁོ་ཚོའི་གྲས་ཀྱི་ས་ཆ་དེ་ང་ཚོའི་ས་ཆ་ཡིན། ཨ་ནི་ཇུའུ་མི་རིགས་འདི་སྒང་ལ་བའི་བཙན་འཛུལ་བྱེད་ག་སླེབས་བྱུང་ཟེར་བཤད་བསྡད་འདུག་ང་སྔས་མ་འདི་ཨི་ཟི་རེལ་ཕྱིན་པའི་ཁ་ཐུག་ལ་ཡ། ཁོང་རྐང་དེ་སྣེ་ལེན་བྱས། ང་སྐད་བཏང་དེ་ཁོང་ཚོ་ཇུའུ་ཨི་ཟི་རེལ་དེ་འདྲ་རེད། ཨ་ནི་ཁོང་ཚོའི་གནས་ཚུལ་དེ་ཆ་ཚང་ཅིག་ངས་བཤད་འདི་ཡོད་རེད། ད་དེའི་གཞུག་གུ་དེ་པེ་ལེ་སི་ཊན་ཁོང་ཚོའི་གྲས་ང་ཞིག་ཐུག་ཡིན། ཨོ་ཡང་དེ་བས་ཞེ་པོ་བཤད་ཡག་འདུག་ད་དེ་གཉིས་བར་ལ་ད་ཅིག་མཚམས་སྦྱོར་རོ་མཐུན་པོ་རུ་ཞིག་ཞི་བདེ་མཉམ་གནས་རུ་ག་འདྲ་ཡོང་དགོས་ཡིན་ན་བསམ། ང་རེ་བསམ་ལ་ཅིག་བས་ཅིག་དེ་ཅིག་བྱུང་། ད་ལོ་རྒྱུས་བཤད་དེ་རྙོག་དྲ་རུ་ད་དེ་ཚོ་གྲས། ད་གང་ལྟར་ངས་རྟག་པར་བཤད་དེ་ཨི་ཟི་རེལ་དང་ཇུའུ། ཨ་ནི་ད་ཕྱི་ལོ་1948ནས་དུས་ད་ལྟ་བར་དུ་རྙོག་དྲའི་ནང་བསྡད་བསྡད་པ་རེད། ད་ལྟ་ཡིན་ནའི་སོས་རེད་ནང་བསྡད་ཀྱི། ད་ཉེ་ཆར་ལོག་གི་ད་གུ་ཤངས་བྱས་བྱས་མི་ནི་གཅིག་པ་རེད། ཚོགས་འདུ་ཚོགས་དགོས་རེད། གཅིག་གཅིག་ལ་བརྟེན་བྱས། ད་གང་ལྟར་ཅིག་གཉིས་ཕན་གཅིག་གང་ལྟར་བསམ་བློ་བཏང་དགོས་ཟེར་ངས་བཤད་བསྡད་ཀྱི་ཡོད། མི་ལས་འདི་བཤད་བསྡད་ཀྱི་ཡོད་ལ། ང་རང་ཚོ་བོད་པའི་གནས་ཚུལ་ཆ་བཞག་ནས་ད་ང་ཚོ་གཉིས་ཕན་གཅིག་གང་བསམ་བློ་བཏང་དགོས་རེད་མ་གཏོགས། རང་རྒྱལ་གཞན་ཕམ་ཟེར་ནས་ཕྱོགས་གཅིག་རྒྱལ་ཕྱོགས་གཅིག་ཕམ་ཟེར་དེ་འགྲུབ་ཡག་ཡོད་མ་རེད་ལ། མ་རེད་པ་ཞིག་རེད་པ། ང་ཚོ་ནང་པ་གཅིག་གི་ངོས་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་ང་ཚོ་བོད་པ་གཅིག་པོ་སྐྱིད་པོ་ཡོང་ཤོག་ཟེར་གྱི་མེད་པ། ས་དེ་འདྲ་ཡིན་དུས་ལོ་རྒྱུས་ཀྱི་ཐོག་ནས་ནི་རྒྱ་དང་བོད་འབྲེལ་བ་ཐུན་མོང་མིན་པ་ཅིག་ཡོད་རེད། དེ་འདྲའི་ཞིག་གི་ཐོག་ནས་ད་ང་རང་ཚོ་གཉིས་ཕན་ཞིག་ད་ཡོང་རོགས་བྱས་ན་བསམ་ནས། ཨ་ནི་དེའི་རྒྱུ་མཚན་གཅིག་དེ་དངོས་གནས་དྲང་གནས་ཀྱི་ང་ཚོ་གཅིག་གཉིས་ཕན་གཅིག་གི་པའི་རྒྱ་མིའི་གཞུང་གི་ནམ་རྒྱུན་སྲིད་བྱུས་ནང་བཤད་བསྡད་དེ་སྤུན་ཟླ་མི་རིགས་ལབ་པ་ནང་བཞིན་དོན་དམ་གྱི་སྤུན་ཟླ་མི་རིགས་འདྲ་མཉམ་ཡོད་བསྡད་པ་བྱུང་བ་ཡིན་ན། རྒྱ་ནག་གིས་ང་ཚོ་བོད་དངོས་པོ་ཡར་རྒྱས་འཛུགས་སྐྲུན་བྱེད་ཡ་ལ་ཕན་ཐོགས་བྱེད་ཐུབ་ཡ་ཏན་ཏན་ཡོད་རེད། ང་ཚོའི་ངོས་ནས་རྒྱ་མི་རིགས་ནང་ཆོས་ལ་དོ་སྣང་ཡོད་བསྡད་མཁན། ལྷག་པར་དུ་ད་ཅིག་ཡ་རབས་སྤྱོད་བཟང་དེ་འདྲའི་ལ་དོ་སྣང་ཡོད་བསྡད་མཁན་དེ་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ལྐོག་ཟ་རུལ་སུངས། དབུལ་ཕོངས་དེ་སྐྱབས་མེད་མགོན་མེད་བཞིན་བསྡད་འདུག་བ། ང་རྒྱ་མི་མང་པོ་ཐུག་གི་ཡོད་རེད། རྒྱ་མི་གྲོང་གསེབ་ནས་ཐུག་གི་འདུག་ཐུག་གི་ཡོད། སྙིང་རྗེ་སྐྱོ་བོ་ཞེ་པོ་ཞིག་འདུག་ད་ཁྱེད་རང་ཚོ་གྲོང་གསེབ་ལ་ག་འདྲ་ཡོད་ཟེར་གྱི་བྱེད་དུས་ཙང་ནས་ང་ཚོ་གྲོང་གསེབ་ནང་གི་ལས་བྱེད་པ་དེ་ནི་དངུལ་བསམ་བློ་མ་གཏོགས་ག་གེ་ཡོད་མ་རེད། དངུལ་ཡོད་ན་དོན་དག་ལ་དབང་ཆ་བེད་སྤྱོད་བྱེད་པ་མ་གཏོགས་ང་ཚོ་སྐྱོ་བོ་ཚོ་འོ་ད་ལྟ་རྟོག་ག་གེ་བྱེད་ཀྱི་མི་འདུག་ཟེར་ནས་སྡུག་སྐད་ཞེ་པོ་སྐྱེ་གི། ད་དེ་འདྲ་ཆགས་འདུག་བ་སྤྱི་ཚོགས། ཟེར་ད་དེ་འདྲ་དེ་ནང་ལོགས་ལ་ད་ཡ་རབས་ཀྱི་ཕོངས་ནས། འོ་ད་མཐོ་རིམ་འགོ་ཁྲིད་ནས་དམའ་རིམ་ལས་བྱེད་པ་དཀྱུས་མ་ཡན་ཆད་ད་གང་ལྟར་དངུལ་རྐྱང་རྐྱང་བསམ་བློ་མ་གཏོགས་ཅིག་གཞན་ཕན་བྱེད་ས་བསམ་བློ་འདི་དང་ཡ་རབས་བྱེད་ཟེར་ཡ་དང་ཕྱི་གསལ་ནང་གསལ་ཟེར་ཡ་དེ་ཕོངས་ཏེ་འདུག་ད་དེ་ནང་ནས་ཡ་རབས་ཀྱི་བསམ་བློ་ཡོད་ན་ཕན་གྱི་རེད་མ་གཏོགས་ཕྱི་ལོགས་ནས་ཏང་གི་སློབ་གསོ་བཏང་ཅིག་རྫིག་རེ་སྐུལ་བྱས་པའི་ཕ་ཁ་འགྱུར་བ་ཐེབས་ས་ཁག་པོ་ཞེ་དྲག་རེད། བྱས་ཙང་དེ་འདྲ་ཡིན་དུས། ཏན་ཏན་ང་ཚོ་མ་འོངས་པ་ལ་ཡ་བོད་ཀྱི་སངས་རྒྱས་པའི་ཆོས་ཚན་རིག་གི་ལམ་ནས་ངོ་སྤྲོད་བྱེད་ཡ་ཡོད་བསྡད་པའི་སངས་རྒྱས་པའི་ཆོས་གཙོ་བོ་ཡིན་ནི་མིའི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་གི་དེ་འདྲའི་གི་ད་ལྟ་གྲུབ་ཡོད་བསྡད་པའི་ད་ཆོས་བརྒྱུད་འདི་མི་དུང་ཕྱུར་13ཡོད་པའི་ད་རྒྱལ་ཁབ་འདི་ནང་ལོགས་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ངས་ཏན་ཏན་ཞིག་འདུག་བསམ་དྲན་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ད་དེའི་མཐུན་པའི་ཆ་རྐྱེན་སྒྲུབ་ཐུབ་ཡ་ཞིག་དགོས་ཡ་ཡིན་དུས། ཨོ་ད་ངས་ད་སྤྱི་ལོ་1974ནས་བཟུང་ཅིག་ད་བསམ་ཚུལ་འདི་བཏོན་བྱས་འདུག་ས་རེད། ང་རང་ཚོ་བོད་རིགས་ནང་ལ་རེད། ང་ཚོ་རྒྱབ་སྐྱོར་བྱེད་མཁན་གྲོགས་པོ་ཚོ་ནང་ལོགས་ལ་འདི་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་མི་ཁག་ཁྱོན་ནས་ཡོད་མ་རེད། སོ་སོ་པའི་ཅིག་སོ་སོའི་མི་ག་སོག་རེད། ཞེན་ཁོག་དང་ཅིག་སྙིང་སྟོབས་དེ་འདྲ་གི་ཐོག་ནས་མི་དེ་ཅིག་མ་བཟོད་པའི་བཟོ་བྱུང་དགོས་ཁག་ཁྱོན་ནས་ཡོད་མ་རེད། ད་དེའི་རིང་ང་ཚོ་ཕྱོགས་ཡོངས་ཀྱི་ད་གནས་ཚུལ་བལྟས། ཕུགས་རྒྱང་རིང་པོའི་སྒང་གནས་ཚུལ་བལྟས། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་དེ་དངོས་ཐོག་བདེན་འཚོལ་རེད། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། བཅོམ་ལྡན་འདས་ཀྱི་ཆོས་དེ་དངོས་ཐོག་བདེན་འཚོལ་ཡིན་དུས་ཙང་ནས་ང་རང་ཚོ་བཅོམ་ལྡན་འདས་ཀྱི་ཆོས་པ་གཅིག་གིས་ཆབ་སྲིད་ལས་ཀ་བྱེད་ཡ་དེ་དངོས་ཐོག་བདེན་འཚོལ་སྒང་འགྲོ་གི་རེད་མ་གཏོགས་མ་རན་པ་ཅིག་སྒང་ལ་ཡ་སེམས་ཤུགས་ཡིན་ཚུལ་ཕྱིན་བཤད་པས་ཡོང་ཡ་གི་མི་འདུག་ག་འོ་ད་གནས་ཚུལ་ཅི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམིགས་བསལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་བཅར་འདྲི་ཞུ་བར་ཁོང་རྣམ་པར་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་གཞུག་ནས་གཞས་པ་གྲགས་ཅན་བཀྲས་ཆུང་ལགས་ཀྱིས་བླངས་པའི་ཞི་བའི་གངས་སེང་ཞེས་པའི་གླུ་གཞས་དེ་གཟིགས་འབུལ་གྱིས་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། བོད་གངས་ཅན་ཡུལ་ལ་སེང་གེ་ལ་ཡོད། གླིང་གཞན་ལ་མེད་པའི་གངས་སེང་ལ་ཡོད། གོང་ས་མཆོག་ཞི་བའི་གངས་སེང་ཡིན། ཐུགས་བྱམས་བརྩེ་ཡོད་ཡི་རེ་བ་ལ་ཡིན། གསུང་བདེན་པ་སེང་གེའི་གད་རྒྱངས་ལ་ཡིན། སྐུ་མཛད་འཕྲིན་སེང་གེའི་དཔའ་རྩལ་ལ་ཡིན། འདི་ཞི་བའི་གངས་སེང་འཛམ་གླིང་རྒྱན། འདི་ཡི་འཛམ་གླིང་རྒྱན་དྲུག་ལ་ཞུགས། བོད་གངས་ཅན་ཡུལ་ལ་དམག་དཔུང་ལ་ཡོད། གླིང་གཞན་ལ་མེད་པའི་ལྷ་དམག་ལ་ཡོད། དཔལ་སྲས་མོ་ཞི་བའི་ལྷ་དམག་ཡིན། སྐུ་ཆོས་སྐུ་ཞི་བའི་གོ་ཁྲབ་ལ་ཡིན།